དེ་འོག་མ་འོག་མ་ལ་མར་ཐིམ། འོག་མ་ཨ་ནི་ཆོས་བཤད་མཁན་གྱི་རྩ་བའི་བླ་མ་ཅིག་ཡོད་རེད་བ། དེ་ལ་མར་ཐིམ། ཆོས་བཤད་མཁན་གྱི་རྩ་བའི་བླ་མ་དེ་ཆོས་བཤད་མཁན་གྱི་བླ་མ་དེ་ལ་མར་ཐིམ། བྱིན་གྱིས་བརླབས། འོ་དེ་རེད། བྱིན་རླབས་ཀྱི་རྒྱུན། དེའི་ཐོག་ནས་མར་བཤད་ན་ཨ་ནི་སློབ་མ་ཚོ་ལ་ཕན་ཆེ་ཡོང་གི་ཡོད་རེད། བྱིན་རླབས་ཀྱི་རྒྱུན་དང་ལྡན་པའི་ཐོག་ནས་འོ་འདུག་སེ་རེད། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་ཡ། རེད་པ་ད། ཨ་ནི་ཆོས་དང་བི་གའི་སྟོན་པ་ལ་བའི་རིམ་གྲོ་བྱེད་ཡ་དེ་རེད། ཁྲི་བཤམས་ཡ་འདྲ་པོ་དང་། གདན་ཡ་བཙག་ཡ་འདྲ་པོ། ཁྲི་ཆོས་ཅིག་བཤད་དགོས་ཀྱི་འདུག་ན་ཅིག་ཁྲི་འདྲ་པོ་ཅིག་ཡང་མིན་ན་ཏོག་ཙམ་གང་ཅིའི་སློབ་མ་ཚོ་ལ་ཆོས་ཉན་མཁན་ཚོ་ལ་ཏོག་ཙམ་མཐོ་ས་ཅིག་སྒང་ལ་བསྡད་དགོས། སོ་སོ། སོ་སོ་ཆོག་ཤེས་མདོག་ཁ་པོ་ཡོད་མེད། ང་ཆོས་བཤད་མཁན་ཡིན་པ་ཅིག་ང་དགོས་མ་རེད་བསྡད་བསྡད་ཟེར་ཅིག་སོ་སོ་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བདེན་ཡིན་པ་ཡིན་ན་ཡང་མར་ཆོས་བཤད་ཡ་སྒང་ལ་ཡར་བསྡད་དགོས་རེད། ཆོས་ཀྱི་ཆེ་བ་གི་དོན་དག་ཏོ་དང་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཆེ་བ་དང་དེ་གསུང་པ་པོ་གི་སངས་རྒྱས་ཀྱི་པའི་ཆེ་བ་དང་དེ་འདྲའི་གི་དོན་དག་ལ་ཡར་འབུར་འབུར་ཡོད་སར་ཡར་བསྡད་དགོས་ད་གསུངས་ཚེ། ཨ་ནི་ཆོས་བཤད་ཚར་སོང་ན་ག་བ་དེ་གས་བསྡད། ཏོ་དང་ས་ག་མ་ཉལ་དེ་གས་ན་ཉལ། ཁྱད་པར་ཅང་ཡོད་མ་རེད། ཨ་ནི་ཆོས་བཤད་དུས་སྒང་ལ་ཡར་འབུར་འབུར་སྒང་ལ་ཡར་བསྡད། ག་རེ་ཟེར་ན་ཕྱོགས་གཅིག་ནས་གོ་ཆེ། རེད་པ་ད། གོ་དགོས་རེད་པ། དེ་ཚོའི་བཞག་དེ་ཡ་དེ་ཨ་ནི་གོ་ཡག་གི་ཆེད་དུ་ཚུད་ཡོད་རེད་པ་ད། ཨམ་ཅོག་ནང་གོ་རེད་པ་ད། བྱས་ཙང་འོ་འདི་རེད། ཏོག་ཙམ་མཐོ་དམན་འདྲ་པོ་ཏོག་ཙམ་ཡོད་པ་བྱས་ནས་བཤད་ཀྱི་ཡིན་ན་ཨ་ནི་སློབ་མའི་རྒྱུད་ལ་པའི་བྱིན་རླབས་འཇུག་ཡག་གི་ཆེད་ཡོད་དེ་ཏན་ཏན་གྱི་རེད་པ་ད། འདྲ་འདྲ་འདྲ་པོ་བཤད་བསྡད་ན་བྱིན་རླབས་དེ་འཇུག་གི་མ་རེད། བྱིན་རླབས་མ་འཇུག་ན་སེམས་ལ་ཕན་གྱི་མ་རེད། འོ་འདུག་སེ་རེད། དེ་ནས་དོན་དག་སློབ་མ་ལ་བསམ་བློ་བཏང་ནས་ད་འོ་འདུག་སེ་བྱེད་དགོས་ཡོད་རེད། སེམས་གདུལ་བྱ་ཚོ་ལ་བསམ་བློ་བཏང་ནས་གདུལ་བྱ་ལ་ཕན་ན་བསམ་ནས། གདུལ་བྱ་ལ་གནོད་ཀྱི་ཡོད་རེད། འོ་འདུག་སེ་བྱེད་དུས་སྒང་ལ། འོ་འདུག་སེ་རེད། ད་དེ་ནས། གང་ལ་བཤད་པ་དང་ཆོས་བཤད་ས། བཤད་དང་མི་བཤད་པའི་ཁྱད་པར། ཡུལ་གང་ལ་བཤད་དང་མི་བཤད་པའི་ཁྱད་པར། ག་བ་ལ་བཤད་དགོས་རེད། ག་དུས་ག་རེ་ལ་བཤད་རྒྱུ་ཡོད་མ་རེད། ཆོས་ཕ་གིའི་སྙན་སེང་ཞུས་པའི་སྒང་ལ་ལམ་སང་བཤད་རྒྱུ་ཡོད་མ་རེད། ད་ངས་ཅིག་ཤེས་ཀྱི་མེད། ངས་དེ་ཞེ་དྲག་རྒྱུས་མེད་མདོག་མདོག་མ་གཞི་ཁོ་རང་ཚོས་ཆོས་ཞུ་མཁན་ཚོ་གིས་རྩད་གཅོད་བྱས་ནས་སླེབས་ཡོང་མཁན་རེད་བ། ཁོ་ལ་ཡོད་རེད། ཁོས་ཤེས་ཀྱི་རེད་བསམ་ནས་ཕ་གིའི་ཆོས་གནང་རོགས་གནང་ཞུ་གི་ཡོད་རེད་བ། མ་གཏོགས་ཚོང་ཁང་ནང་མ་སོང་རྒྱུ་ནི་རྒྱུས་མེད། ཚོང་ཁང་ཅིག་ནང་སྒོ་ཡར་ཕྱེ་ནས་ཁྱེད་རང་ལ་ཅ་ལག་དེ་ཡོད་པས། ཅིག་དྲིས་དེ་འདྲ་འདྲ་པོ་མ་རེད་བ། དང་པོ་ཕྱི་ལོགས་ནས་རྩད་གཅོད་བྱས་ནས་སླེབས་ཡོང་རེད་བ། རེད་དེ། འོ་དེ་ངས་ཞེ་དྲག་ཤེས་ཀྱི་མེད་ཟེར་རེད་བ། དེ་ང་འཇོན་མེད། དེ་དཔེ་ཆ་ང་མེད་ཟེར་རེད་བ། དེ་འདྲའི་བྱས། ཨ་ནི་སྒུག་དགོས་རེད། ད་གང་ཅི་ཆོས་བཤད་ཡ་དེ་གི་བསྟན་པ་ལ་ཕན་གྱི་འདུག་ཕན་གྱི་མི་འདུག་བལྟས་ནས། སློབ་མའི་སེམས་ལ་ཕན་ས་རེད་ཕན་ས་མ་རེད་དེ་རེད། ཨ་ནི་ཆོས་དེ་འདྲའི་འདུག་ན་བཤད། གསོལ་བ་མ་བཏབ་པ་དེ་ནི་མི་བྱའོ། ཆོས་གནང་རོགས་གནང་མ་བྱས་ན་ཨ་ནི་ཆོས་གནང་རྒྱུ་ཡོད་མ་རེད། ཆོས་དགོས་པས་ཆོས་དགོས་པས་ཟེར་འགྲོ་བསྡད་ན་དེ་འགྲིག་ཡ་ཡོད་མ་རེད་བ་ད། ཚོང་པ་ཡིན་ན་འདི་དགོས་པས་དགོས་པས་ཟེར་སོ་ཊ་ཅིག་ཁྱེར་ནས་སོ་ཊ་བཙོང་མཁན་ཡིན་ན་ཡ་སོ་ཊ་དགོས་པས་སོ་ཊ་དགོས་པས་ཟེར་རེད་བ་ད། གོང་ཁེ་པོ་ཡིན་ད་ཟེར་འགྲོ་བྱེད་བྱེད་པ་རེད། ང་ཚོས་ཆོས་དགོས་པས་གོང་ཁེ་པོ་ཡིན་ད་ཟེར་ལབ་བསྡད་པས་དེ་འགྲིག་ཡ་ཡོད་མ་རེད་བ་ད། ཆོས་བཙོང་བཞག་ན་ཉེས་པ་ཆེན་པོ་ཞེ་པོ་ཅིག་རེད་བ། རེད་བ་ད། བྱས་ཙང་དེ་བྱེད་རྒྱུ་ཡོད་མ་རེད། གཙོ་བོ་གཙོ་བོ་བཙོང་དང་མ་བཙོང་ཟེར་བའི་ཀུན་སློང་ལ་རག་ལས་པ་རེད་བ། འོ་འདུག་སེ་ཡིན་དུས་སྒང་ལ་ཀུན་སློང་ག་རེ་ཡིན་མིན་ཧ་གོ་གི་མ་རེད་བ། ད་སོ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 ་ཧ་གོ་གི་ཡོད་ཙང་སོ་སོ་ཀུན་སློང་དེ་ཕ་གིའི་ཆོས་བཙོང་ཡག་གི་ཀུན་སློང་བྱེད་རྒྱུ་ཡོད་མ་རེད། ཕ་གིའི་ཉེས་པ་ཆེན་པོ་ཞེ་དྲག་རེད། བཙོང་དགོས་ན་ཅ་ལག་བཙོང་རྒྱུ་ཡོད་རེད་བ། ད་དཔལ་འབྱོར་བྱེད་དགོས་ན་ཁོ་འཇིག་རྟེན་གྱི་ཐོག་ནས་དཔལ་འབྱོར་སྒྲུབ་ཡ་ཡོད་རེད་བ། ད་འཇིག་རྟེན་གྱི་ལུགས་དང་མཐུན་པའི་དཔལ་འབྱོར་བྱེད་རྒྱུ་ཡོད་རེད་བ། ད་འོ་འདུག་སེ་རེད། ད་གང་བྱས་འོ་འདུག་སེ་བྱས་ནས་ད་གང་བྱས་དེ་མ་བྱས་ན་ཆོས་ཕུང་འདྲ་པོ་ཆགས་འགྲོ་གི་རེད་ཟེར། ད་ཀུན་སློང་ཡག་ཆོས་བཤད་མཁན་གྱི་ཀུན་སློང་ཡག་པོ་མ་བྱས་ན། འོ་འདུག་སེ་ཡིན་དུས་གང་ལྟར་ས་བཅད་བཞི་དེ་ཡོང་དུས་དགོས་ཡ་དེ་ཆོས་བཤད་པའི་ཕན་ཡོན། འོ་ད་དེ་ནི་བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད། སྟོན་པ་དང་ཆོས་ལ་རིམ་གྲོ་བྱེད། གང་ལ་བཤད་པ་དང་མ་བཤད་པའི་ཁྱད་པར་ཟེར་བ་དེ་རེད། ད་དེ་ནས་ཆོས་བཤད་པའི་ཚུལ་ཉན་པའི་ཚུལ་མཇུག་ཏུ་ཐུན་མོང་དུ་བྱ་བ་ཟེར། ཆོས་འཆད་ཉན་ད་མ་མཐའ་ཤོ་ལོ་ཀ་གཅིག་བྱས་པ་ཡིན་ན་ཡང་མཇུག་དེ་བསྔོ་བ་བྱེད་དགོས་རེད། རེད་བ་ད། བསྔོ་བ། ད་དེ་ད་ལྟ་དེ་རེད། མཇུག་ཏུ་དེ་ནས་རིམ་པས་གསུང་ཡ་འདྲ་པོ་དང་རྒྱལ་བ་མ་ལུས་གསུང་ཡ་འདྲ་པོ་བསྔོ་བ་ག་རེ་གསུང་ན་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱེད། འགོ་དེ་པའི་ཀུན་སློང་ཡག་པོ་བཅོས། མཇུག་དེ་བསྔོ་བ་སྨོན་ལམ་བྱེད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་དེ་ག་དུས་ཡིན་ན་དགོས་ཀྱི་ཡོད་རེད་བ། འོ་དེ་རེད། ད་ལྟོས་སུ་ཡང་བསྐྱར་ཞུ་ཡ་འདྲ་པོ་དེ་ད་ཉམས་ཁྲིད་ཀྱི་ཚུལ་འདྲ་པོ་ཅིག་རེད་བ། ད་བཤད་ཁྲིད་ཡིན་ན་ཁོ་ཤ་ཆག་འགྲོ་ཤེས་ན་འགྲིག་གི་རེད་བ། ཁོ་དཔེ་ཐོག་འགྲོ་སྟངས་འདྲ་པོ་བྱས་དེ་ལ་བཤད་པ་རྒྱབ་ཙམ་རྒྱབ་ཙམ་བྱས་མར་འགྲོ་ཤེས་ན་འགྲིག་གི་རེད་དེ། ད་ཉམས་ཁྲིད་ཀྱི་གོ་ཆོད་པ་ཡིན་དུས། ཨ་ནི་ད་ལྟ་བཤད་པ་བཞི་བཤད་རང་ད་དགོས་ཀྱི་མ་རེད་དེ། ཡང་བསྐྱར་ཕར་བློ་ཐོག་ལ་མར་བཤད་ཡ་དེ་ཉམས་ཁྲིད་ཀྱི་ཚུལ་འདྲ་བོ་དེ་ཡིན། འོ་ད། འོ་ལགས་སོ། དེ་ཡང་ཇི་སྐད་དུ་རྒྱ་གར་གྱི་པཎ་གྲུབ་ཆེན་པོ། འོ་ད་དེ་ནི་ཙནྡྲ་གིརྟིའི་གསུང་ལས། གང་ཚེ་རང་དབང་འཇུག་ཅིང་མཐུ་རྙེད་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། ཞེས་གསུངས་པ་ནང་ལྟར་གྱི། ད་ད་རེས་བི་གའི་རང་དབང་འཇུག་ཅིང་ཟེར་བི་གའི་སོ་སོའི་བི་གའི་རང་དབང་གི་ཐོག་ནས་བི་གའི་དམ་པའི་ཆོས་ཕར་འཇུག་ཆོག་ཡ། འོ་ད་དེ་ནི་དགའ་ཆེན། འོ་ད་ཆོས་སྒྲུབ་ཡ། འོ་ཆོས་ལ་ཞུགས་ཡ། འོ་ད་ཆོས་སྒྲུབ་ཡ་གི་བི་གའི་དགའ་ཆེན་དེ་ཚོ་གང་ག་བི་གའི་དགའ་ཆེན་དང་བྲལ། ད་མཐུ་རྙེད་པ་ཟེར་མཐུན་རྐྱེན། རང་གི་ངོས་ནས་བི་གའི་མཐུན་རྐྱེན། རང་གི་ངོས་ནས་དེ་ནི་མཐུན་རྐྱེན་ཚོགས་དགོས་ཡ། འོ་ད་རང་འབྱོར་ལྔ། འགྲོ་བ་དང་། དེ་ནི་མི་གཉིས་དབུས་གཅིག་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་གསུང་ཡ་གི་རང་འབྱོར་ལྔ་དེ་ཚོ་ཚང་དུ་ཡོད་རེད། ད་གཞན་གྱི་ངོས་ནས་བི་གའི་ཚང་དགོས་ཡ་གི་དེ་ནི་གཞན་འབྱོར་ལྔ་ཟེར་ནས་རེད་བ་ད། འོ་ད་སངས་རྒྱས་བྱོན་དང་དེས་ཆོས་གསུངས། བསྟན་པ་གནས་དང་དེའི་རྗེས་འཇུག་ཟེར་ཡ་གི་གཞན་འབྱོར་ལྔ་དེ་ཚོ་ཡང་ཚང་དུ་ཡོད་རེད། བྱས་ཙང་རང་དབང་འཇུག་ཅིང་མཐུ་རྙེད་པ་ཟེར་བ་ད། འོ་ད་དེས་དེ་ནི་ད་སོ་སོར་འཛིན་པར་མ་བྱས་ན། སྐབས་དེ་ལ་མཐུན་རྐྱེན་དེ་འདྲའི་འཛོམས་པའི་ཁ་ཐུག་ལ། གང་ཚེ་རང་དབང་འཇུག་ཅིང་མཐུ་རྙེད་པ། གལ་ཏེ་དེ་བདག་འཛིན་པར་མ་བྱས་ན་ཟེར། འོ་ས་བདག་ཟེར་དུས་སོ་སོ་རེད་བ། སོ་སོ་ཟེར་དུས་ད་ག་འདྲ་ཅིག་འདུག་ཅིག་བདག་འཛིན་པར་ཟེར་དུས་སོ་སོ་ཟེར་དུས་ག་བར་འདུག་ག་འདྲ་ཅིག་འདུག་འོ་ད་བདག་ཟེར་ང་ཟེར་སྤྱིར་བཏང་བདག་དང་ང་དང་དོན་གཅིག་འོ་ད་ཨ་ནི་ང་ཟེར་ཡ་དེ། ཐོག་མ་མེད་པ་ནས་འདིར་ཡོང་། འོ་ད་འདི་ནས་ཕྱི་མ་འགྲོ་ཡ། འོ་ད་དེ་འདྲ་ཅིག་རེད། རེད་པ་ད། འོ་དེ་ལ་ད། བི་གའི་བདག་འཛིན་པར་མ་བྱས་ན། ད་ཕྱི་མ་ལ་འགྲོ་དགོས་ཀྱི་ཡོད་རེད་བ། ཕྱི་མ་ལ་འགྲོ་དགོས་ཀྱི་ཡོད་དུས། འོ་ད་གལ་ཏེ་དེ་ལྟར་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་འགྱུར་བ། ད་གཡང་ས་ལ་ངན་སོང་རེད་བ། ད་ངན་སོང་གི་བའི་གཡང་ས་ཆེན་པོའི་ནང་དུ། འོ་ད་ཟག་སོང་ན་གཡང་ས་ལ་ཨ་ནི་གཞན་དབང་དུ་ཕྱིན་པ་རེད། ད་ཆོས་སྒྲུབ་ཡག་གི་མཐུན་རྐྱེན་དེ་ཚོ་གང་ག་ད་མེད་པ་ཆགས་རེད། རང་ནས་འབྱོར་དགོས་ཡ་འབྱོར་བསྡད་པ་དང་གཞན་ནས་འབྱོར་བསྡད་ཡ་གང་ག་མེད་པ་ཆགས་ཚར་རེད། དེ་ཡིན་དུས་གཞན་དབང་འཇུག་འགྱུར་བ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། ད་ངན་སོང་ལ་མི་དགེ་འཁྱམས་ཚར་ནི། ད་ལས་མ་ཟད་བར་དུ་བསྡད་རྒྱུ་རེད་མ་གཏོགས། ད་དེ་ལ་སུ་གང་གིས་བི་གའི་མགོན་སྐྱབས་དཔུང་གཉེན་བྱེད་ཐུབ་ཡ་འདྲ་པོ་སུ་གང་མེད་པ་རེད། རེད་བ་ད། དེ་སོ་སོས་མ་བྱུང་བ་རེད་བ་ད། ད་མགོན་སྐྱབས་དཔུང་གཉེན་བཙལ་ན་བཙལ་རྒྱུ་ཡོད་ཡ། སོ་སོ་པའི་ཆོས་སྒྲུབ་པའི་མཐུན་རྐྱེན་ཚང་མ་ཚང་བསྡད་པའི་སྐབས་དེ་ལ་ད་གཟབ་གཟབ་ཡག་པོ་ཅིག་གནང་དགོས་རེད། རེད་བ་ད། རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་ལོག་གི་བི་གའི་གཟབ་གཟབ་ཡག་པོ་བྱེད། ད་རེས་པའི་མི་ལུས་བཟང་པོ་དེའི་ནང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་ཐོབ། འོ་ད་དེའི་ནང་ནས་བི་གའི། འོ་ད་མཇལ་བར་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་དེའི་ཡང་སྙིང་། འོ་ད་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ། ད་སོ་སོས་མ་འཇོན་འབད་བརྩོན་མ་བྱས་རེད་མ་གཏོགས། བརྩོན་པ་ཡིན་ན་ད་འོ་ད་དེ་ནི་ལོ་གསུམ་ཕྱོགས་གསུམ་ཙམ་ལ་ཡང་དེ་ནི་ཟུང་འཇུག་གི་འོ་ད་གོ་འཕང་བདེ་བླག་ཏུ་རྙེད་ཐུབ་ཡག་ཏན་ཏན་ཡིན་པ་རེད་བ་ད། སྔོན་གྱི་བི་གའི་རྗེ་བཙུན་མི་ལ་རས་པ་ལྟ་བུའི་འབད་བརྩོན་ཅིག་སོ་སོས་བྱེད་ཐུབ་པ་ཡིན་ན། འོ་ད་ལོ་མང་པོ་འགོར་དགོས་ཀྱི་ཡོད་མ་རེད། ལོ་ཁ་ཤས་ཅིག་གི་རིང་ག་ན་ཡང་ཟུང་འཇུག་གི་གོ་འཕང་ཐོབ་ཐུབ་ཡ་ཅིག་རེད། དེ་འདྲའི་གི་བི་གའི་བསྟན་པ་རྩ་ཆེན་པོ་དང་འོ་མཇལ་ནི། འོ་ད་དེ་སྟོན་མཁན་གྱི་བི་གའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འོ་ད་རབ་དང་རིམ་པ་མཇལ། འོ་རེད་བ་ད། འོ་འདུག་སེ་ཡིན་དུས་གང་ལ། རེད་རེད་བ་ད། གངས་ཅན་པའི་དགེ་བའི་བཤེས་གཉེན་པས་མ་ཁྲིད་པའི་བི་གའི་དཀའ་ངལ་འདྲ་པོ་ཡོད་མ་རེད་བ་ད། འོ་ད་སོ་སོའི་བཤེས་གཉེན་བསྟེན་ཚུལ་བྱས་མ་ཐུབ་པའི་དཀའ་ངལ་རེད་མ་གཏོགས། དགེ་བའི་བཤེས་གཉེན་མཇལ་རྒྱུ་ཡོང་གི་འདུག་བ། རབ་དང་རིམ་པ་མཇལ་བ་རེད་བ་ད། འོ་དེ་ཡིན་ཙང་དེ་འདྲའི་གི་བི་གའི་མཐུན་རྐྱེན་ཚང་བསྡད་པའི་སྐབས་དེ་ལ། དེ་ནས་ད་བི་གའི་དལ་བའི་རྟེན་ལ་སྙིང་པོ་ལེན་པ་ཅིག་བྱེད་དགོས་ཀྱི་འདུག་བསམ་པ་བྱས། ད་དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཡག་གི་སྙིང་པོ་ག་རེ་རེད། འོ་ད་རྒྱལ་བའི་བི་གའི་དགོངས་པ་མཐར་ཐུག་འདྲ་པོ་ག་རེ་རེད། འོ་ད་དེ་བི་གའི་སྤྱིར་བའི་སྐྱེས་བུ་གསུམ་དང་དེའི་ནང་ནས་དེ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ད་སྤྱིར་བཏང་ཁོ་རང་ཡོད་ཡོད་ག་རེད། ཁོ་རང་ཡོད་པ་ཡིན་པ་ཡིན་ཙང་ངེས་འབྱུང་བྱང་སེམས་ལྟ་བ་གསུམ་དེ་ཡོད་པ་རེད་བ། དེ་ཁོ་ཡང་ཡོད་པ་བཟོ་དགོས་ཡ་ཡོད་མ་རེད་དེ། རང་གི་རྒྱུད་ལ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་སོ་སོའི་རྒྱུད་ལ་ཨེ་སྐྱེ་ཅིག་བཏང་ནས་རེད་བ། དེ་སྐྱེ་ཡག་གི་ཐབས་ཤེས་ཅིག་འོ་ད་དེ་འདྲའི་ཡོང་བ་ལ། ཨ་ནི་བི་གའི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་མ་བརྟེན་པ་ལ་ཡོང་གི་མེད་པ་ཡིན་ཙང་། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་བི་གའི་ཉན་ནས་རེད་བ་ད། གངས་ཅན་བི་གའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེ་ཡི་ཆེད་དུ་དེ་ནི་བྱང་ཆུབ་ལམ་གྱི་རིམ་པ་བི་གའི་ཉན་གྱི་ཡིན་བསམ་པ་བྱས། ཉན་ཡ་དེ་ཡང་བི་གའི་སྒོམ་ཡག་གི་ཆེད་དུ་ཡིན་བསམ་པ་བྱས། མཁྱེན་སོང་བ། ཉན་ཡ་དེ་ཡང་བི་ལག་ཏུ་བླང་ཡག་གི་ཆེད་དུ་ཉན་དགོས་ཀྱི་འདུག་བསམ་པ་བྱས་ནས། ད་ཀུན་སློང་པའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་པའི་ཟིན་པ་བྱས། གང་གསན་པར་བྱ་བའི་དེ་ནི་ཆོས་ཀྱང་དེ་ནི། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་དེ་ནི། འདི་ཤིང་རྟའི་སྲོལ་འབྱེད་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་ལམ་སྲོལ། འོ་ད་དེ་ནི། འདུལ་བ་དང་དཔལ་མཉམ་མེད་ཇོ་བོ་རྗེ་དང་དེ་ནི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་གནད་ཐམས་ཅད་མ་ཚང་བ་མེད་པ་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་བསྒྲིགས་པ། འོ་ད་དེ་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཕུལ་བའི་དབང་དུ་བྱས་ནས་དེ་ལ་དེ་ནི་ས་བཅད་དེ་སྔ་སོང་བའི་ད་དབང་དུ་བྱས་ན། ད་རྩ་བའི་ས་བཅད། ད་སྒྲུབ་པ་ད་ཕ་གིའི་བླ་མས་མར་ཡང་བསྐྱར་བསྐྱར་བཤད་ཀྱི་བཟོ་འདྲ་པོ་དེ་བློ་ཐོག་ནས་མར་གསུངས། སློབ་མ་ཚོས་བསྐྱར་བཤད་དེ་བློ་ཐོག་ནས་ཉན། ཁ་སང་ད་ག་དུས་ཡིན་ན་སྒོམ་སྐྱོན་ཡོད་རེད། མ་གཞི་ཆུ་ཚོད་8་པ་ནས་9་པ་སྒོམ་སྐྱོན་དགོས་ཀྱི་ཡོད་པ། འོ་ད་ག་དུས་སྐྱོན་ཡོད་ན་ཡང་གང་བྱས་དེ་ཡང་དྲན་གསོ་འདྲ་པོ་ཅིག་མར་བཏང་ཡག་གི་དོན་དག་ཅིག་རེད། མཁྱེན་སོང་ང་། ཨ་ནི་རྩ་བའི་ས་བཅད་དེ་ལ་བླ་མས་མར་བཤད་ཡོང་དུས་སོ་སོ་སྐད་བཀྱག་དགོས་ཡ་ད་ཡོད་མ་རེད། སེམས་ཀྱི་ཕར་མཉམ་དུ་མཉམ་དུ་ཕར་ལབ་བཞག་ན་དེ་ནི་ཡག་པོ་ཡོད་རེད། རྩ་བའི་ས་བཅད་དེ་ནི་འོ་འདི་རེད་པ། ད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། འོ་ད་དེ་ནི་གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ། རེད་པ། ད་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར། ད་རྩ་བའི་ས་བཅད་བཞི་དེ་མེད་ན་ད་ལམ་རིམ་སྒོམ་ཡ་ཡོད་མ་རེད། ལམ་རིམ་ཉམས་སུ་བླང་ཡ་ཡོད་མ་རེད། མཁྱེན་སོང་ང་། བཞི་དེ་ཡག་པོ་ཅིག་དགོས་རེད། ད་དེའི་ནང་ནས་དེ་ནི་ད་གལ་པོ་ཆེ་ལ་ནན་ཏན་ཟེར་ཡ་ཅིག་ཡོད་རེད་པ། དེ་ཡིན་དུས་ཡང་བསྐྱར་ཆུག་ཚར་ཅིག་བྱེད་ཀྱི་ཡིན་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དེ་ལ། དེ་ནི་མཛད་པ་པོའི་ད་རེད་པ། ད་དགེ་བའི་བཤེས་གཉེན་གྱི། དེ་ནི་ད་སོ་སོ་ཆོས་སྟོན་མཁན་དགེ་བའི་བཤེས་གཉེན་དེའི། འོ་ད་དེ་ནི་མཛད་པ། ད་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ། འོ་ད་དེ་ནི་སྐྱེ་བ་བཞེས་ནས་རྟེན་དེ་ལ་དེ་ནི་ཡོན་ཏན་བརྙེས་པའི་ཚུལ། འོ་ད་ཡོན་ཏན་བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ། འོ་དེ་རེད། ད་དེ་སྐྱེས་བུ་དམ་པ་འགྲོ་བ་ད་གང་ག་གི་བི་གའི་རྣམ་ཐར་དོན་བསྡུས་འདྲ་པོ་དེ་ད་དེ་རེད། དེ་གསུམ་ནང་ན་མ་ཚང་བ་ཅིག་ཡོད་མ་རེད། དེ་བསམ་བློ་བཏང་། ད་དེ་ནས་ད་འདི་རེད་པ། ད་གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ་ཟེར། ད་ཆོས་དེ་ད་བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཨ་ནི་ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པ་ཅིག་རེད། ཆེ་བ་བཞི་ག་རེ་རེད་ཟེར་ན། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། དེ་ནས་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། ཉེས་སྤྱོད་ཆེན་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོས་རང་འགག་ཏུ་འགྲོ་བའི་ཆེ་བ་ཟེར་བ། ད་བྱས་ནས་ཆེ་བ་བཞི། ད་དེའི་སྒང་དེ་ལ་ཁྱད་ཆོས་གསུམ། དེ་ནས་ཕ་གིའི་མན་ངག་གདམས་པ་བས་མ་ཚང་བ་མེད་པ་ཅིག་ཡིན་ཙང་ཨ་ནི་མན་ངག་འདུས་ཆེ་བའི་ཆེ་བ་ཟེར་རེད། ཨ་ནི་སེམས་འདུལ་བའི་རིམ་པ་ཅིག་ནི་གཙོ་བོ་ཅིག་ནི་བཏོན་ཡོད་ཙང་ལག་ཏུ་བླང་བདེ་བ། ཁྱད་ཆོས། ད་དེ་ནི་ཤིང་རྟའི་སྲོལ་འབྱེད་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་རིག་པའི་དབང་ཕྱུག་དང་རིག་པའི་ཁུ་བྱུག་དང་བླ་མ་གསེར་གླིང་པ་གཉིས་ཀྱི་དེ་ནི་མན་ངག་གིས་བརྒྱན་པ་ཡིན་དུས་སྒང་ལ་གཞུང་གཞན་ལས་ཁྱད་པར་དུ་འཕགས་པ། ད་བྱང་ཆུབ་ལམ་རིམ་ཟེར་བའི་སྒང་ལ་ད་དེ་ཁྱད་ཆོས་ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པ་ཅིག་རེད་བསམ་པ་བྱས། ད་བྱང་ཆུབ་ལམ་རིམ་ཁོ་རང་ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པ་ཡིན་པ་ཙམ་གྱིས་མི་ཕན་པ། རང་གིས་དེ་གའི་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གྲོལ་བྱེད་ལམ་གྱི་ཆོས་བཤད་པ་ང་ཡི་བླ་མ་གསུངས་པ་ནང་ལྟར་དེ་གལ་ཆེན་པོ་ཞེ་དྲག་རེད། རེད་པ། ད་ལམ་གྱི་རིམ་པ་འོག་མ་འོག་མིན་པའི་ལམ་གྱི་རིམ་པ་འདྲ་པོ་དེ་གའི་རྟོགས་པ་རྒྱུད་ལ་སྐྱེས་པ་ལ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་བཞི་དེ་དགོས་རེད། སོ་སོ་ལ་ལྡན་པ་ཞིག་དགོས་ཀྱི་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར། རྒྱལ་བའི་ལུང་དང་རྟོགས་པའི་བསྟན་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་སོ་སོ་སངས་རྒྱ་བ་ལ་སངས་རྒྱ་བའི་བི་གའི་ལམ་སངས་རྒྱ་བ་ལ་ཨ་ནི་བི་གའི་འགལ་བ་མེད་པ། མཐུན་རྐྱེན་དུ་འགྲོ་བ་ཤ་སྟག་མ་གཏོགས་འགལ་རྐྱེན་དུ་འགྲོ་བ་རྒྱུན་ནས་མེད་པ་ཅིག་ད་དེ་འདྲ་ཅིག་མཐོང་དགོས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། ང་ཚོས་ད་ལྟ་ཆོས་སྐྱོང་གི་མངོན་རྟོགས་ཀྱི་སྒོ་དེ་འདུག་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། བཻ་ཌཱུརྱ་ཡི་ས་གཞི། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་སྐྱེད་མོས་ཚལ། ཟེར་ནས་འོ་འདུག་བ། བཻ་ཌཱུརྱ་ཡི་ས་གཞི། བཻ་ཌཱུརྱ་ཡི་ས་གཞི་དེ་ཞེ་པོ་དྭངས་མ་བྱས་ནས་དེའི་ནང་ལ་གཟུགས་བརྙན་གང་ག་ལོ་བི་གའི་མ་འདྲེས་པ་གསལ་བ་རེད་པ། ད་བི་གའི་ཁྲ་ལེ་ལེ་ཆགས་ཡོང་བ་རེད་པ། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་བཻ་ཌཱུརྱ་ཡི་ས་གཞི་བྱས་པ་ཁྲ་ལེ་ལེ་ཚང་མ། འོ་ད་དེ་ནང་ལྟར་གྱི་བའི་གསུང་རབ་པའི་ཚང་མ་ལོ། སོ་སོ་སངས་རྒྱས་པ་ལ་བི་གའི་མ་མཁོ་ཡ་མེད་པ་ཕར་གཡུག་ཡ་མེད་པ་འདྲ་པོ་ཅིག་རེད་པ། ད་སངས་རྒྱས་པ་ལ་བི་གའི་མི་མཐུན་པ་འདྲ་པོ་མི་མཐུན་པའི་རྒྱུར་མི་འགྲོ་ཡ་འདྲ་པོ། འོ་ད་དེ་འདྲ་ཅིག་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་སྐྱེད་མོས་ཚལ། འོ་ད་སྐྱེད་མོས་ཚལ་ད་ག་རེ་ཡིན་ན་མཁོ་ཡ་འདྲ་པོ་སོ་སོ་སྣང་བ་འགྲོ་ཡ་འདྲ་པོ་ག་རེ་ཡིན་ན་སྐྱེད་མོས་ཚལ་ལ་ཡོད་རེད་པ། ད་འོ་དེ་རེད། དེ་བས་སོ་སོའི་གི་སྐྱེད་མོས་ཚལ་ཡིན་པ་འདྲ་པོ་རེད་པ། ད་ཚང་མ། འོ་ད་དེ་འདྲ་གི་བཟོ་འདྲ་པོ་རེད། ད་ཉེས་སྤྱོད་ཆེན་པོ། ད་ཨ་ལེ་ད་མེད། ཉེས་སྤྱོད་ཆེན་པོའི་རང་འགག་ཏུ་འགྲོ་བའི་ཁྱད་པར་ཅན། ད་འདི་ཡིན་པ་དེ་བཞི་ཡོད་པ། བཞི་རྩ་བའི་ས་བཅད་བཞི་བྱས། ད་དེའི་ནང་ནས་འདི་འགྲིག་སོང་བ་ད། ད་ཆེ་བ་གཉིས་དང་ལྡན་པའི། ཆོས་ཁུངས་བཙུན་པ་བསྟན་པའི་མཛད་པ་པོའི་ཆེ་བ་དེ་འགྲིག་སོང་། ཆོས་ཀྱི་ཆེ་བ་དེ་འགྲིག་སོང་། དེ་གཉིས་དང་ལྡན་པའི་ད་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། ཉམས་སུ་བླངས་པ་ལ་ཉན་བཤད་ཅིག་བྱེད་དགོས་རེད་བ། ཉན་བཤད། དེ་ཡིན་དུས་ད་ཆོས་ཉན་པའི་ཚུལ། བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་བྱེད་པའི་ཇི་ལྟར་བྱ་བའི་ཚུལ། ད་ཆོས་ཉན་པའི་ཚུལ་ལ། ཨ་ནི་ཐོས་པའི་ཕན་ཡོན་བསམ། རེད་བ། ད་ཐོས་པ་རེད་བ། ད་ཐོས་པའི་ཕན་ཡོན་བསམ་ཡང་དང་། དེ་ནས་ཆོས་སྨྲ་བ་པོ་དང་། དེ་ནས་ཆོས་ལ་རིམ་གྲོ་ཇི་ལྟར་བྱ་བ། ད་དེ་ལ་བི་ཀའི་ཀུན་ནས་ཉོན་མོངས་པ་མེད་པ་དང་། དེ་ནས་གནས་ལྔ་ཡིད་ལ་མི་བྱེད་པ། ཀུན་ནས་ཉོན་མོངས་པ་མེད་པ་དེ་ལ་ང་རྒྱལ་གྱི་ཉོན་མོངས་མེད་པ་དང་། ཨ་ནི་ཁྱད་གསོད་ཀྱི་ཉོན་མོངས་མེད་པ། དགེ་བའི་བཤེས་གཉེན་ལ་ཁྱད་གསོད་ཀྱི་ཉོན་མོངས་མེད་པ། ང་རྒྱལ་གྱི་ཉོན་མོངས་དང་བྲལ་བ་ཆོས་ཉན་ཡ་དེ་ལ་ཨ་ནི་དུས་སུ་ཉན་པ། དུས་ཚོད་ཏག་ཏག་ལ་དུས་སུ་ཉན་པ། ཨ་ནི་བཀུར་སྟི་བྱས་པ། སྲི་ཞུ་བྱས་པ། ཨ་ནི་བླ་མའི་བྱ་བ་སྒྲུབ་པ་ལ་མི་ཁྲོ་བ། ཨ་ནི་རྗེས་སུ་སྒྲུབ་པ། ཆོས་གསུངས་ཚར་ནས་ཨ་ནི་ལག་ཏུ་བླང་དགོས་རེད། བཀའ་བཞིན་སྒྲུབ་དགོས་རེད། བླ་མའི་བཀའ་བཞིན་སྒྲུབ་དགོས་རེད། བླ་མའི་བཀའ་ག་རེ་ཟེར་ཆོས་དེ་རེད། འོ་དེ་ཡག་པོ་སྒྲུབ་དགོས་རེད། ཆོས་མ་ཡིན་པའི་བླ་མའི་བཀའ་ཅིག་ཡོང་གི་མ་རེད་པ། འོ་དེ་རེད། དེ་ཡིན་དུས་བཀའ་བཞིན་སྒྲུབ་པ། ད་དེ་ནས་ཀླན་ཀ་མི་འཚོལ་བ། དེ་གའི་ཡུས་མི་བཤད་པ། རེད་པ། ད་སོ་སོ་གི་དེ་གའི་ཆོས་ཉན་ས་གི་དགེ་རྒན་ལ་ཡུས་མི་བྱེད་པ། ད་སྐྱོན་མི་འཚོལ་བ་འདྲ་པོ་དེ་འདྲ་རེད། ད་དེ་ནས་གནས་ལྔ་ཡིད་ལ་མི་བྱེད་པ། གནས་ལྔ་ཡིད་ལ་མི་བྱེད་པ་ཟེར་དེ་ག་རེ་རེད། འོ་ད་དེ་ནས་སོ་སོའི་བླ་མ་དེ་ཅིག་ཚུལ་ཁྲིམས་ཉམས་བསྡད་པ་ཅིག་ཡིན་ན་དེ་ཡིད་ལ་བྱེད་རྒྱུ་ཡོད་མ་རེད། འོ་ད་དེ་འདྲའི་དེ་ཚོའི་ཡིད་ལ་མི་བྱེད་པ། ད་སྐྱོན་གྱི་རིགས་དེ་ཚོ་གང་ཅིའི་བླ་མའི་དགེ་བའི་བཤེས་གཉེན་གྱི་སྐྱོན་གྱི་རིགས་དེ་ཚོ་ཡིད་ལ་མི་བྱེད་པ། ཡོན་ཏན་གྱི་ཆ་ནས་ལྟ་དགོས་རེད་མ་གཏོགས་སྐྱོན་གྱི་ཆ་ནས་ལྟ་རྒྱུ་ཡོད་མ་རེད། ཆོས་ཉན་པའི་ཁ་ཐུག་ལ། རེད་པ་ད། དེ་དུས་སུ་སྐྱོན་གྱི་ཆ་ནས་ལྟ་ནས་ཆོས་ཉན་པ་ཡིན་ན་ཨ་ནི་སོ་སོ་ལ་བི་གའི་ཉམས་རྟོགས་ཅིག་ཡོང་གི་ཡོད་མ་རེད། བྱིན་རླབས་འཇུག་གི་མ་རེད། ཉམས་རྟོགས་ཡོང་གི་མ་རེད། དངོས་གནས་ཀྱི་བློ་སྐྱེད། དོན་གྱི་བློ་སྐྱེད་ཡོང་གི་མ་རེད། ཁ་ཐུག་ཁ་ཐུག་ཧ་གོ་ཡ་ཅིག་ད་ཡོང་གི་རེད་བ། བློ་སྐྱེད་ཧ་གོ་ཡ་ལ་བློ་སྐྱེད་ཟེར་གི་ཡོད་ན་དེ་འདྲ་ཅིག་ད་ཡོང་གི་རེད། རེད་པ་ད། མ་འདི་བྱས། ཡིན་ན་ཡང་གྲུབ་པའི་གི་རྟོགས་པ་རྒྱུད་ལ་སྐྱེ་ཡ་གི་བློ་སྐྱེད་དེ་ཡོང་གི་མ་རེད། འོ་འདུག་སེ་བྱས་ནས། དེ་ནས་ཆོས་ཉན་པའི་དེ་རེད་པ་ད། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་ཇི་ལྟར་བྱེད་པ། ད་ཉན་ཚུལ་དངོས་དེ་ལ་ག་འདྲ་དགོས་ཀྱི་ཡོད། ད་ད་ལྟ་ལག་ཏུ་བླང་རན་པ་རེད་པ། ཉན་ཚུལ་དངོས་དེ། ད་ག་རེ་རེད་ཟེར་ན་གང་ལ་བླ་མས་མར་ཆོས་བཤད་ཡོང་དུས་གང་ལ་དགག་བྱའི་སྣོད་ཀྱི་སྐྱོན་གསུམ་དེ་སྤང་། འོ་ད་དེ་ནས་རེད་པ་ད། དང་པོ་དང་པོ་དེ་སྣོད་ཁ་སྦུབ་པ་ཟེར། ད་སོ་སོ་གི་སེམས་ཡེངས་བསྡད་པ་འདྲ་པོ་དང་སེམས་ཁ་ཡེངས་མིག་ཡེངས་བྱས། བླ་མས་མར་ཆོས་བཤད་དེ་ན་སོ་སོ་གི་བསམ་བློ་གཞན་པ་ཅིག་བཏང་བསྡད་འདྲ་པོ་ཅིག་རེད་པ། ཨ་ནི་དེ་སྣོད་ཁ་སྦུབ་པ་བྱས། ཨ་ནི་སྣོད་དྲི་མ་ཅན་ཟེར་གི་ན་ཡག་པོ་ཅིག་ཉན་གི་ཡོད་ན་ཡང་ཨ་ནི་ཀུན་སློང་ངན་པ། ད་ཀུན་སློང་ངན་པ་ཚེ་འདིའི་ལྟོ་དང་གོས་དང་གཏམ་དང་དེ་འདྲའི་གི་ཆེད་དུ་འདྲ་པོ་ཅིག་ད་ཆོས་བསམ་བློ་ཅིག་བཏང་ནས་ཉན་བསྡད་ཡོད་ན་ཨ་ནི་དེ་ཀུན་སློང་ངན་པ་རེད། དེ་མི་དགོས་ནས་ད་དུང་རང་གཅིག་པོ་གི་དོན་དུ་ཐར་པ་ཐོབ་པའི་ཐར་པ་དོན་དུ་གཉེར་བའི་བློས་ཀུན་ནས་བསླངས་ཏེ་ཉན་པ་ཡིན་ན་སྐབས་དེ་ཀུན་སློང་ངན་པ་རེད། རེད་བ། ད་དེ་ནས་ཨ་ནི་སྣོད་ཞབས་རྡོལ་བ། ད་ཡག་པོ་ཅིག་ཉན་ཉན་ཚར་ནས་ཐོས་ནས་ཨ་ནི་ཐོས་ཨ་ནི་བསམ་དགོས་རེད་བ། གང་ཐོས་པ་དེ་ལ་དེ་བསམ་དགོས་རེད། མ་བསམ་ན་བསམ་བྱུང་གི་ངེས་པ་རྙེད་ཐུབ་ཀྱི་མ་རེད། བསམ་བྱུང་གི་ངེས་པ་མ་རྙེད་ན་བརྗེད་འགྲོ་གི་རེད། ལམ་སང་ལམ་སང་། ཨ་ནི་བརྗེད་ན་ཤེས་པ་དགའ་གསུང་གི་ཡོད་པ་ད། ག་ཚད་ཅིག་ཤེས་ཀྱི་ཡོད་ཟེར་བ་ཡིན་ན་ད་ལྟ་བརྗེད་དེ་ཡོད་ན་ཨ་ནི་མ་ཤེས་པ་དང་གཅིག་པ་རེད། ལོ་བཅུ་གྲངས་20་ཅིག་ལ་དཔེ་སྦྱང་སྦྱང་སྦྱང་ནས་ཤེས་ཀྱི་ཡོད་པ་ཡིན་ནའི་ད་ལྟ་བརྗེད་འདུག་ན་མ་ཤེས་པ་རེད། ཨོ་ད་ག་རེད། བརྗེད་ན་ཤེས་པ་དགའ། ད་སྦྱངས་པའི་བག་ཆགས་ཅིག་ད་ཡོང་གི་རེད་བ། བརྗེད་ནས། བརྗེད་དེ་བྱས། ད་དེ་ཡིན་དུས་གང་ལ་གང་བྱས་པའི་གི། དེ་ནས་ཞབས་རྡོལ་བ་མ་ཡིན་པ། བཀའ་ཆོས་ཐེམ་སྤང་བ་མ་ཡིན་པ་གསུངས། དུས་རྒྱུན་སྐྱབས་རྗེ་རྡོ་རྗེ་འཆང་རྣམ་པ་གསུང་གི་ཡོད་བ། བཀའ་ཆོས་ཐེམ་སྤང་བ་མ་ཡིན་པ། བཀའ་ཆོས་ཉན་ཉན་ཡག་པོ་ཉན། ཨ་ནི་མར་གྲོལ་དུས་གང་ཐེམ་པ་ཐེམ་པ་བརྒལ་ནས་མར་བཀའ་ཆོས་གནང་ས་ད་འདུ་ཁང་འདི་ཡིན་ན་འདུ་ཁང་ནང་ལ་བཞག་བཞག་མ་གཏོགས་སོ་སོའི་ཤག་ལ་ཕར་མ་འཁྱེར་བ་བྱས། བཀའ་ཆོས་དེ་རེད་བ་ད། ཐེམ་པ་དེ་མར་མ་སྤང་རེད་བ་ད། མ་བརྒལ་བ་བྱས་ནས་རེད་བ་ད། བྱས་ཙང་དེ་མ་བྱས་གསུང་ཡང་འདྲ་བ་དེ་རེད། གང་བྱས་ཞབས་རྡོལ་བ་དེ་ བྱས་ནས་ད་སྣོད་ཀྱི་སྐྱོན་གསུམ་སྤང་། ད་དེ་ནས་འདུ་ཤེས་དྲུག་བསྟེན། སོ་སོ་ནད་པ་ལྟ་བུའི་འདུ་ཤེས། ནད་པ་ཡིན་ན། ད་ནད་པ་ཚབས་ཆེན་པོ་ནད་ཚབས་ཆེན་པོ་ཅིག་ན་དེ་ཡོད་ན་ཨེམ་ཆི་སྐད་གྲགས་ཆེན་པོ་ཅིག་སླེབས་ན་ད་དགའ་ཐག་ཆོད་ཀྱི་རེད་བ། ད་དེ་ག་བ་བསྡད་ཡོད་ན་དེ་ཁ་བྱང་ག་བ་ཡོད་ན་དེ་ཕོན་ལེན་པ་ག་བ་ཡོད་ན་ཟེར་ཡ་འགྲོ་ཅིག་ང་ཞེ་པོ་ཅིག་ན་བསྡད་ཀྱི་ཡོད་པས་ནས་ཨེམ་ཆི་མ་རག་ནས་ཟེར། ད་གང་ཅི་ནད་པའི་ཨེམ་ཆི་བཙལ་ཨེམ་ཆི་ཐུག་ཡོང་དུས་དགའ་དགོས་རེད་བ། འོ་དེ་ནང་ད་ཅིག་གི་ནད་པ་ཡིན་པ་ངོས་མ་ཟིན་ན། ཨེམ་ཆི་ག་ཚོད་ཅིག་སླེབས་བསྡད་ཡོད་ན་ག་རེ་བྱས་ན་བྱས་ཇུས་གཏོགས་མེད་བསམ་བསམ་བྱེད་རོགས་ད། དེ་ལྟར་ངོ་ཤེས་ཀྱི་མེད་བསམ་བསམ་བྱེད། བྱས་ཙང་སོ་སོ་ནད་པ་ཡིན་པའི་འདུ་ཤེས་དེ་བཞག་ཡ་དེ་གལ་ཆེན་པོ་ཡོད་རེད། ནད་པ་དེ་ད་ཉོན་མོངས་པས་མནར་བསྡད་པའི་ནད་པ་དེ་རེད། རོགས་ད་ང་ཚོ་ཁོང་ཁྲོ་ལངས་ཆོག་ཆོག་འདུག་བ། མི་གིས་ཅིག་ལམ་སང་ཆེ་ཅིག་ཚིག་ངན་པ་ཞིག་ལབ་སོང་ན་ལམ་སང་གདོང་དམར་འཕྱུར་ཁོང་ཁྲོ་ལངས་ཡོང་གི་འདུག་བ། དེ་ན་བསྡད་ཡོད་པའི་རྟགས་རེད། སོ་སོ་ན་བསྡད་ཡོད་པའི་རྟགས་རེད། ག་རེ་གིས་ན་བསྡད་ཡོད་རེད། ཁོང་ཁྲོའི་ཞེ་སྡང་གིས་ན་བསྡད་ཡོད་རེད། ད་ཡང་ཅ་ལག་ཡག་འདྲ་པོ་ཅིག་གཅིག་གིས་སྙིང་རྗེ་ཡག་འདྲ་པོ་ཅིག་དང་འདྲ་པོ་དང་སོ་སོ་ལ་དགོས་ཡག་འདྲ་པོ་ཅིག་ཡག་འདྲ་པོ་ཅིག་ག་རེ་ཅིག་མཐོང་སོང་ན། ལམ་སང་ད་ག་ཕ་གིའི་ཆགས་ནས་དེ་ལ་ཕ་གིའི་སེམས་ཕར་སྦྱར་བསྡད་པའི་བཟོ་འདྲ་ཅིག་འདོད་ཆགས་ཟེར་ཡ་དེ་ཕ་གིའི་ཕར་སྦྱར་བསྡད་པའི་བཟོ་འདྲ་ཅིག་ཡོད་རེད། རེད་པ་ད། འདི་ནི། འོ་བྱས་ཙང་དེ་དེ་ནི་འདོད་ཆགས་ཀྱི་གཟེར་བརྒྱབ་ནས་ན་བསྡད་ཡོད་རེད། ད་དེ་འདྲའི་གི་དེ་ནི་ཉོན་མོངས་ཀྱིས་མནར་བསྡད་པའི་ནད་པ་ཡིན་པ་ངོས་ཟིན་དགོས་རེད། སོ་སོ་དེ་ནད་པ་ཡིན་པ། དེ་ཡང་ནད་ཚབས་ཆེན་པོ་ཡིན་པ་ངོས་ཟིན་སོང་ན། ད་ནད་དེ་ལས་དྲག་འདོད་བློ་ཅིག་ཡོང་དགོས་རེད་བ། ནད་དེ་ལས་དྲག་འདོད་ཀྱི་བློ་ཅིག་བྱས་ནས་ད་ཨ་ནི་ཕ་གིའི་ཆོས། སྨན་དང་འདྲ་བའི་དེ་ནི་དམ་པའི་ཆོས་དེ་བཙལ་ནས། དེ་སོ་སོའི་ལག་ཏུ་བླང་དགོས། དམ་པའི་ཆོས། ད་སྐབས་དེའི་བྱང་ཆུབ་ལམ་གྱི་རིམ་པ་དེ་རེད། དེ་ལས་ལྷག་པ་ཅིག་ཡོད་མ་རེད། སྨན། རེད་པ་ད། དེ་ནི་བྱང་ཆུབ་ལམ་གྱི་རིམ་པ། སྨན་ད་དམ་པའི་ཆོས་ལ་སྨན་གྱི་འདུ་ཤེས། ད་སྨན་བྱང་ཆུབ་ལམ་གྱི་རིམ་པ་བྱས་ནས་ད་དམ་པའི་ཆོས་དེ་སོ་སོའི་ལག་ཏུ་བླངས་པ་ལ་དེ་སྟོན་མཁན་གྱི་དགེ་བའི་བཤེས་གཉེན་སྨན་པ་མཁས་པ་དང་འདྲ་བ། རེད་པ་ད། སྨན་པ་ཕ་གིའི་མཁས་པ་ཆ་ཚང་ཧ་གོ་མཁན། ལམ་ཡོངས་ཕ་གིའི་སྨན། རེད་པ་ད། ལམ་ཡོངས་སུ་རྫོགས་པ་སྟོན་ཐུབ་མཁན་གྱི་དེ་ནི་དགེ་བའི་བཤེས་གཉེན་ཅིག་བཙལ་ནས་ཨ་ནི་དགེ་རེད་པ་ད། ཨ་ནི་དགེ་དེ་ཆོས་ཉན་དགོས་རེད། དེ་ཡིན་ཙང་ཆོས་སྨྲ་བ་པོ་ལ་དེ་ནི་སྨན་པ་མཁས་པའི་འདུ་ཤེས། ད་དགེ་རྒན་གྱི་མདུན་ནས་བླ་མའི་མདུན་ནས། དགེ་རྒན་ཟེར་ན་བླ་མ་ཟེར་ན་གཅིག་པ་རེད་བ། བླ་མ་ཟེར་ན་ཡིན་གཅིག་མིན་གཅིག་ཁྲི་སྒང་ལ་བསྡད་དེ་མཁན་ལ་ཟེར་གྱི་ཡོད་མ་རེད། འོ་ད་གང་བྱས་པས་སོ་སོའི་ཆོས་ཞུ་ས། འོ་དེ་རེད། ཆོས་ཞུ་ས་གི་དེ་ནས་བླ་མ་དེ་གིས་ཆོས་མར་གསུངས་ནས་ཨ་ནི་སོ་སོ་ཉམས་སུ་བླང་དགོས་རེད། ལག་ཏུ་བླང་དགོས་རེད། ལག་ཏུ་བླངས་ན། ཨ་ནི་ནད་འཚོ་བ། ཨ་ནི་ཉི་མ་རེ་རེ་ལོ་རེ་རེ་ཡར་རྒྱས་ཕྱིན་ནས་ཟླ་བ་རེ་རེ་སོ་སོའི་སེམས་རྒྱུད་དེ་ཇེ་དུལ་ཇེ་དུལ་ཇེ་བཟང་ཇེ་བཟང་། ཉོན་མོངས་དེ་ཚོ་ཤུགས་ཆུང་རུ་ཆུང་རུ་རེད་པ་ད། སྔ་མ་དཔེ་ཁོང་ཁྲོ་ལངས་ཆོག་ཆོག་འདྲ་པོ་ཅིག་ཡོད་ན་ཡང་ད་ལམ་རིམ་ཉན་ནས་ད་ཁོང་ཁྲོ་ལངས་ཡ་ཞེ་དྲག་མེད་པ་འདྲ་པོ་ཅིག་རེད་པ་ད། ཁོང་ཁྲོ་ལངས་ཡིན་ན་སོ་སོའི་ཁུག་ཀྱོག་དེ་བ་ཅིག་ཕར་ལངས་ག་ག་ལངས་ག་བྱེད། མི་ཡོད་ས་མར་འཇམ་ཤུ་ཤུ་ལ་བྱེད་ག་བྱེད། ཨོ་དང་པོ་ཨོ་དེ་འདྲའི་བྱེད་ག་བྱེད་དེ་ག་འདྲ་ཅིག་ཡར་ཡར་ནང་ལོགས་ཡར་སྨིན་དགོས་རེད་པ་ད། ཤིང་ཏོག་ཨ་མ་ཟེར་ཏེ་ཤིང་ཏོག་ཨ་མ་དེ་སྨིན་སྟངས་དེ་ནང་སྨིན་ལ་ཕྱི་མ་སྨིན་པ། ཕྱི་སྨིན་ལ་ནང་མ་སྨིན་པ། སྙིང་ག་མ་སྨིན་པ། སྙིང་ག་སྨིན་པ་ཟེར་མུ་བཞི་བཞག་གི་འདུག་བ། བྱས་ཙང་ཤིང་ཏོག་ཨ་མ་དེ་ཕྱི་ལོགས་ནས་ཡར་ག་ལེ་ག་ལེ་སྨིན་ནས། དེ་ནང་ལོགས་ཡར་སྨིན་དགོས་རེད་པ། ད་ཐོབ་དེ་གང་ལ་སྨིན་ཡ་ཡོད་མ་རེད། ཕྱི་ལོགས་ནས་འདུག་སེ་སྨིན་འདོད་ལྟ་གི་ལྟ་གི་བྱས། དེ་གང་ག་སྨིན་འདུག་ན་ཟ་ཆོག་ཆོག་ཡོད་རེད། འོ་དེ་འདྲ་རེད། བྱས་ཙང་། བྱས་ཙང་འདུག་སེ་ཕ་གིའི་ཆོས་འཆད་ཉན་བྱས་ནས་ཅིག་གོ་རྒྱུ་ཚོར་རྒྱུ་ཡོད་པ་འདྲ་པོ་ཅིག་རེད་པ། ད་གོ་རྒྱུ་ཚོར་རྒྱུ་ཅིག་དེ་གི་ཕ་གིའི་ག་རེ་ཟེར་དགོས་རེད། ཅིག་ཕན་ཐོགས་པ་ཟེར་དགོས་རེད་པས། ཅིག་འགྱུར་བ་ཕྱིན་པ་འདྲ་པོ་ཅིག་འགྱུར་བ་ད་བཟང་བ་ལ་འགྲོ་དགོས་རེད་པ། ད་ཆོས་ཉན་ནས་ངན་པ་ལ་ཕར་འགྱུར་བ་བཏང་ཡ་ད་གང་ཡང་ཡོད་མ་རེད། བཟང་རུ་འགྲོ་ཡ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲ་བྱུང་ན་ནད་འཚོ་བའི་འདུ་ཤེས། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། འོ་དེ་རེད། ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། དེ་འདྲའི་གི་ཆོས་འཆད་ཉན་བྱས་སོ་སོ་དཀའ་ལས་བརྒྱབ། ཆོས་བྱས་པའི་སྐབས་ལ་དཀའ་ལས་ཡོད་རེད། ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡིན་ན་ད་ཚང་མ་གིས་བྱས་བཞག་གི་རེད་པ་ད། ལས་སླ་པོ་ཡོད་མ་རེད། ཆོས་བྱས་པའི་སྒང་ལ་ཅིག་དཀའ་ལས་ཡོད་རེད། ལུས་ཀྱི་དཀའ་ལས་ཡོད་རེད། སེམས་ཀྱི་དཀའ་ལས་ཡོད་རེད། ཅིག་བསྡད་མི་ཐུབ་པའི་སྡུག་བསྔལ་ཡོད་རེད། ཅིག་ཉོབ་ཡོང་བའི་སྡུག་བསྔལ་ཡོད་རེད། གཉིད་ཁུག་ཡོང་བ་འདྲ་པོ་དང་ད་ཅིག་གྲག་མི་འདུག་པ་དང་མ་ཁོམ་པ་དང་དཀའ་ལས་མང་པོ་ཡོད་རེད་པ་ད། རེད་པ་ད། ཡིན་ན་ཡང་དེ་ཚོའི་བར་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་འདྲ་པོ། ཆོས་ལ་ངན་སེམས་ཀྱི་བཟོད་པ། འོ་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་བཟོད་པ་དེ་ཚོ་བསམ་བློ་བཏང་དགོས་རེད་པ། འོ་དེ་བྱས་ནས་བརྩོན་འགྲུས་བྱེད་དགོས་རེད། ཨ་ནི་བྱས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་དགེ་བ་བསོད་ནམས་རླབས་ཆེན་པོ་ཅིག་བྱས་ནས། ད་དེ་ཕ་གི་དེ་ཡི་སྟོབས་ཀྱིས་དེ་ནི་སངས་རྒྱས་ཀྱི་བསྟན་པ་ཕར་ཡུན་རིང་དུ་གནས་ན་བསམ་པ་བྱེད། རེད་པ་ད། དགེ་གནས་ན་སྙམ་པ་བྱེད། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ཨ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། དེ་བཞིན་གཤེགས་པ་དཔེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། ད་བསྟན་པ་འདིའི་དབང་དུ་བྱས་ནས་བསྟན་པའི་བདག་པོ་རེད། ནང་པའི་བསྟན་པའི་བདག་པོ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། འོ་ད་ཚད་མེད་སྐྱེས་བུ། མི་བསླུ་བ། རེད་པ་ད། མི་བསླུ་བའི་སྐྱེས་བུ་ཅིག་རེད། རེད་པ་ད། འོ་དེ་བྱས་ནས་འདི་ནི། དེ་བཞིན་གཤེགས་པ་ལ་དེ་ནི་སྐྱེས་བུ་དམ་པ། འོ་དུ་འདུ་ཤེས་བཞག་སྐྱེས་བུ་དམ་པ། ཡང་ན་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཟེར་ན་རང་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་ཡིན་སྙམ་པའི་འདུ་ཤེས་དེ་གཉིས་ཀ་ད་དོན་དག་ཁྱད་པར་མེད་པ་རེད། དོན་རེད་པ་ད། འོ་འདི་རེད། ད་དེ་འདྲའི་གི་བི་གའི་འདུ་ཤེས་དྲུག་བསྟེན་ནས་ཆོས་ཉན་དགོས་ཡ། ཤེས་སོང་ང་། ཉན་པའི་ཚུལ་དེ་ལ། ད་བཤད་པའི་ཚུལ་ན་ཆོས་བཤད་མཁན་ཡིན་ན། ཆོས་བཤད་མཁན་གྱི་བླ་མ་ཡིན་ན། ད་སོ་སོས་པའི་ཆོས་ཕར་བཤད་དགོས་ཀྱི་ཡོད་ན། ཨ་ནི་བསམ་བློ་ག་རེ་བཏང་དགོས་རེད། ཀུན་སློང་བཅོས་ནས་ཆོས་སྦྱིན་ཉོན་མོངས་ཅན་མིན་པ། མདོ་སོགས་ཡང་དག་ཇི་བཞིན་སྟོན། ཉོན་མོངས་པས་ཀུན་ནས་མ་བསླངས་པ། ཨ་ནི་ཆོས་ཀྱི་སྦྱིན་པ་བཏང་དགོས་རེད། སྦྱིན་པ་བྱེད་དགོས་རེད། ཆོས་ཀྱི་སྦྱིན་པ་བྱེད་དགོས་རེད། དེ་མ་གཏོགས་དེ་གའི་འདོད་ཆགས་ཀྱིས་ཀུན་ནས་བསླངས། ཞེ་སྡང་གིས་ཀུན་ནས་བསླངས། འོ་ད་དེ་འདྲའི་གིས་ཀུན་ནས་བསླངས་ཏེ་ཆོས་བཤད་ན། ཆོས་བཤད་པའི་ཕན་ཡོན་འབྱུང་ཡ་ཕར་བཞག་ནས་སྡིག་པ་བསགས་ཀྱི་རེད། རེད་པ་ད། གཅིག་གི་པའི་བསྙེན་བཀུར་དང་སྙན་གྲགས་དང་ཅིག་འཁོར་མང་པོ་ཡོང་གི་རེད། སོ་སོ་ལ་བི་གའི་དཔལ་འབྱོར་དཔེ་མང་པོ་ཅིག་ཡོང་གི་རེད་བསམ་ཡ་འདྲ་པོ། ད་དེ་འདྲའི་གི་པའི་ཚེ་འདི་གི་རེད། ད་དོན་དག་ཚེ་འདི་སྣང་གི་ཀུན་ནས་བསླངས་ཏེ་ཨ་ནི་ཆོས་བཤད་པ་ཡིན་ན་ཉེས་པ་ཆེན་པོ་ཡོད་རེད། དེ་མ་ཡིན་པའི་པའི་ཆོས་བི་གའི་གདུལ་བྱ་ལ་བི་གའི་བརྩེ་བ་དང་བྱམས་པ་དང་། འོ་ད་དེ་འདྲའི་གི་པའི་ཀུན་སློང་བཟང་པོའི་ཐོག་ནས་ཆོས་བཤད་པ་ཡིན་ན། ཆོས་ཤོ་ལོ་ཀ་གཅིག་བཤད་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། ཨ་ནི་ཆོས་བཤད་པའི་ཕན་ཡོན་མདོའི་སྐབས་སུ་ཕན་ཡོན་20་གསུང་ཡ་འདྲ་བོ། རེད་པ་ད། དེ་ལ་རྒྱུ་མཐུན་གྱི་ཕན་ཡོན། འོ་ད་རེད་པ་ད། རྒྱུ་མཐུན་གྱི་ཕན་ཡོན། རྒྱུ་མཐུན་གྱི་ཕན་ཡོན། འོ་ད་དེ་ནི་བྲལ་འབྲས། རྣམ་སྨིན་གྱི་འབྲས་བུ། འོ་ད་དེ་ནི་དེ་འདྲའི་གི་དེ་ནི་ཁ་སང་གསུངས་འདུག་བ། འོ་འདུག་བྱས་ནས་དེ་ནི། ཕན་ཡོན་ཆེན་པོ་ཡོད་རེད། ཆོས་བཤད་ཡ་དེ་ལ། གང་བྱས་པའི་སོ་སོའི་རྒྱུད་ལ་པའི་རྟོགས་པ་བཤད་ནས་ཕར་སློབ་མ་ལ་པའི་ཆོས་ག་ཚད་བཤད་པ་ཡིན་ན་དེ་དང་རྒྱུ་མཐུན་པའི་སོ་སོའི་རྒྱུད་ལ་པའི་གི་དེ་ནི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། འོ་ད་སྒོམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་བཤད་ནས་ཨ་ནི་ཐེག་ཆེན་པའི་གི་ཚོགས་ལམ་ཆུང་ངུ་འབྲིང་ཆུང་ད་གང་བྱས་ཐེག་ཆེན་གྱི་ཚོགས་ལམ། ད་འཇིག་རྟེན་པའི་ལམ་རེད་བ། ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་གྱི་ཚོགས་ལམ། ད་རིགས་ངེས་ཀྱི་དབང་དུ་བྱས་ན་འཇིག་རྟེན་པའི་ལམ་ཆགས་འགྲོ་གི་རེད། འཇིག་རྟེན་པའི་ལམ། དེ་ནས་སྦྱོར་ལམ་འོ་འདུག་སེ་བྱས། ད་དེ་ནས་ཡང་ཨ་ནི་འཇིག་རྟེན་ལས་འདས་པའི་ལམ། མཐོང་ལམ་དང་སྒོམ་ལམ། འོ་ད་མི་སློབ་ལམ་དང་བཅས་པ་ཚང་མ་ལོ། ཨ་ནི་ཐོས་པའི་ཕན་ཡོན་ཡིན་པ་རེད། ག་ས་ཐོས་པའི་ཟེར་ས་ཆོས་འཆད་པའི་ཕན་ཡོན། ཆོས་བཤད་པའི་ད་ཕན་ཡོན་དེ་ལ་དེ་འདྲའི་ཡོང་གི་རེད། ད་རྒྱུ་མཐུན་རེད། ཕར་བཤད་ནས་ཕར་ཕྱོགས་ཀྱི་རྒྱུད་ལ་རྟོགས་པ་སྐྱེ་བཅུག་པ་ཡིན་ཙང་དེ་དང་རྒྱུ་མཐུན་པའི་སོ་སོའི་རྒྱུད་ལ་ཡང་རྟོགས་པ་སྐྱེ་ཡ་ཕན་གྱི་ཡོད་རེད་གསུངས་རེད། འོ་འདུག་སེ་རེད། འོ་འདུག་སེ་བྱས་ནས་དེ་ནས་དེ་ཚོའི་བསམ་བློ་བཏང་རེད་པ་ད། འཆད་པའི་ཕན་ཡོན། ད་མཇུག་ཏུ་ཇི་ལྟར་བྱ་བ་ཟེར་ཏེ། ག་ས་འདི་མ་རེད། ཆོས་བཤད་པའི་ཕན་ཡོན་བྱས། དེ་ནས་བསམ་པ་དང་སྦྱོར་བ་ཇི་ལྟ་བུའི་རེད་པ་ད་ཆོས་བཤད་ཡ། འོ་འདི་རེད་པ་ད། ད་འདི་རེད། ཆོས་དང་ཆོས་སྨྲ་བ་ལ། ཆོས་སྟོན་པ་དང་ཆོས་ལ་རིམ་གྲོ་ཇི་ལྟར་བྱ་བ། ད་ཆོས་བཤད་པའི་སྒང་ལ་ཨ་ནི་ཆོས་ཀྱི་ཆེ་བ་འདོན་ཡག་གི་ཆེད་དུ་བི་གའི་གུས་ཞབས་བྱས་ནས། རེད་པ་ད། ཨ་ནི་ཁྲི་བཤམས་ཡ་འདྲ་པོ་དང་གདན་ཡང་མཐོན་པོ་བྱས་ཡ་འདྲ་པོ་དང་། ཨ་ནི་སྐོར་ར་བི་གའི་སྐོར་ར་རེད་པ་ད། སྐོར་ར་རྒྱག་ཡ་འདྲ་པོ་དང་། ཁྲི་གི་མདུན་ནས་ཡང་ཕྱག་ཕུལ་ཡ་ཟེར། འོ་རེད་པ་ད། ཁྲི་གི་མདུན་ནས་ཡང་ཕྱག་ཕུལ་ཡ་ད། ད་དེ་འདྲའི་གི་གང་བྱས་བི་གའི་ཆོས་ཀྱི་ཆེ་བ་སྟོན་ཡ་གི་ཆེད་དུ་ད་ག་རེ་བྱེད་རྒྱུ་ཡོད་ན་འོ་ད་བྱེད་དགོས་ཀྱི་ཡོད་རེད། ཆོས་ཀྱི་ཆེ་བ་སྟོན་པའི་ཆེད་དུ། སྟོན་པ་དང་རིམ་གྲོ་རེད་པ་ད། རིམ་གྲོ་ཇི་ལྟར་བྱ་བ། བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཁོར་བསྐོར་བའི་སྒང་ལ་བཞུགས་ཁྲི་དེ་ཚོ་རང་གིས་བཤམས། དེ་ལ་སྐོར་ར་བསྐྱོན། འོ་ད་གང་ལ་ཡར་བཞུགས། འོ་འདུག་སེ་གནང་རེད་གསུང་གི་འདུག་བ། འོ་དེ་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལ་ཕྱིར་ཤེས་པ་བྱས་ནས་འོ་འདུག་སེ་དགོས་ཀྱི་རེད། སྟོན་པ་དང་ཆོས་ལ་རིམ་གྲོ་ཇི་ལྟར་བྱ་བ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ད་རེད་པ་ད། ཨ་ནི་བསམ་པ་ཕ་གིའི་ཀུན་སློང་ཡག་པོ་ཅིག་བཅོས། རེད་པ་ད། ཀུན་སློང་ཡག་པོ་བཅོས་ནས་ཕ་གིའི་བསྟན་པ་རྒྱས་པ་འགྲོ་བ་བདེ་བ་ལྷག་པར་དུ་ཡང་པའི་གདུལ་བྱའི་རྒྱུད་ལ་པའི་ཕན་ཐོགས་ཡག་སེམས་ལ་པའི་སེམས་རྒྱུད་ལ་པའི་ཕན་ཐོགས་ཡག་གི་ད་དེ་འདྲའི་གི་ཕ་གིའི་ཀུན་ནས་བསླངས་ཏེ། རེད་པ་ད། ཨ་ནི་ཆོས་བཤད་དགོས་ཡོད་རེད། དེ་རེད། ད་དོན་དག་བྱང་ཆུབ་ཀྱི་སེམས་ཕ་གིའི་ཟིན་པའི་ཐོག་ནས་ཆོས་བཤད། ད་དེ་ནས་སྦྱོར་བ་དེ་ནི་ཕ་གིའི་གཙང་སྦྲ། སོ་སོ་ཕ་གིའི་གཟུགས་པོ་རེད། དུག་ལོག་རེད། ཆོས་བཤད་མཁན་གྱི་རེད་པ་ད། འོ་ད་ཅིག་ བཙོག་པོ་འདྲ་པོ་བྱས་དྲེག་པ་རིལ་རིལ་འདྲ་པོ་མིན་པ་བྱས་ཏེ་ཕར་གཙང་མ་ཡག་པོ་ཅིག་བྱས། ཞི་ཞིང་དུལ་བ་གཙང་མ། འོ་ད་མཐོང་ན་མི་མཐུན་པ་མེད་པ་ཟེར་གྱི་རེད་པ་ད། སུས་རྗེས་མཐོང་པ་ཡིན་ནའི་དང་བ་འདྲེན་པ་འདྲ་པོ་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་པ་ད། འོ་དེ་བྱས་ནས་དེ་ནས་སྦྱོར་བ་དེ་ལ། བསམ་པ་དང་སྦྱོར་བ་ཇི་ལྟ་བུས་ཟེར་སྦྱོར་བ་དེ་འགྲིག་སོང་ང་། ད་དེ་ནས། ཆོས་འཆད་པའི་ཕན་ཡོན་བྱས། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་ཟེར་ཏེ་འོ་དེ་ཆོས་དང་སྟོན་པ་དང་ཆོས་ལ་རིམ་གྲོ་ཇི་ལྟར་བྱེད་པ་དེ་འགྲིག་སོང་། ད་གང་བཤད་པ་དང་མི་བཤད་པའི་ཆེད་ཡུལ་བའི་ཁྱད་པར་དེ་རེད། གང་ལ་བཤད་ཆོག་གང་ལ་བཤད་མི་ཆོག་ཡག་གི། དེ་ནི། ཤེས་པ་དང་མི་ཤེས་པའི་དེ་ནི་ཡུལ་གྱི་ཁྱད་པར་དེ་རེད། ཆོས་བི་ཀའི་ག་པར་བཤད་ཆོག་གི་རེད་ཟེར་ན་ད་སྣོད་དང་ལྡན་པ་ལ་བཤད་དགོས་རེད་པ། ད་སྣོད་མིན་ལ་བཤད་རྒྱུ་ཡོད་མ་རེད། དཔེར་ན་གསང་སྔགས་ཡིན་ན་སྣོད་མིན་ལ་ཆོས་བཤད་ན་རྩ་ལྟུང་ཡོང་ཡ་འདྲ་པོ་འོ་དེ་འདྲ་ཡོད་རེད། རེད་པ་ད་ཨ་ནི་མ་གསོལ་བར་མི་བྱའོ་ཟེར་འདུལ་བའི་སྐབས་སུ་གསོལ་བ་ཆོས་པའི་གནང་རོགས་གནང་གསོལ་བ་མ་བཏབ་པ་ལ་ཆོས་བཤད་བཞག་ན། ཆོས་ཀྱི་ཆེ་བ་འདྲ་པོ་ཡོང་གི་ཡོད་མ་རེད། ཆོས་དེ་བི་ཀའི་བྱབ་ཆུང་གི་བཟོ་འདྲ་པོ་དེ་ཆོས་དེ་ནུས་པ་ཆུང་ཆུང་འདྲ་པོ་ཅིག་ཁོས་བཤད་རོགས་མ་ལབ་ན་ཡང་ཕར་བཤད་བཞག་ན། ཆོས་དེ་རེད་པ་ད། ཆོས་དེ་བི་ཀའི་རེད། འོ་འདུག་སེ་རེད། ད་བཤད་རོགས་བི་ཀའི་གསོལ་བ་བཏབ་ན་ཡང་ལམ་སང་མ་བཤད་པ་ཕྱིན་ད་ངས་ཞེ་དྲག་ཤེས་ཀྱི་མེད་ཟེར་ཡ་འདྲ་པོ་ད་འདུག་སེ་འདུག་སེ་བྱས་ནས་གང་བྱས། ད་འདུག་སེ་བྱས་ནས་དེ་ནས་ཆོས་བཤད་དགོས་ཀྱི་ཡོད་ད་དོན་དག་བཤད་དགོས་ཀྱི་ཡོད་རེད། དེ་ནས་མ་གསོལ་བར་མི་བྱའོ། ད་ཁ་ཤས་དམིགས་བསལ་ཁ་ཤས་ལ་ཨ་ནི་གསོལ་བ་མ་བཏབ་ཀྱང་དེ་ནས་སྣོད་དང་ལྡན་ན་ཨ་ནི་ཆོས་བཤད་ཆོག་ཡ་དེ་འདྲའི་ཡོང་གི་ཡོད་རེད། འོ་འདུག་སེ་བྱས་ནས། ཨ་ནི་བི་ཀའི་སློབ་མ་བི་ཀའི་ཡར་ལངས་ནས་བླ་མ་མར་ག་སོ་སློབ་མ་མར་བཞུགས་བླ་མ་ཡར་ལངས་ནས་བསྡད་བསྡད་ནས་ཆོས་བཤད་ཆོག་མ་རེད། སློབ་མ་ཉལ་ནས་བླ་མ་ལངས་ནས་ཆོས་བཤད་ཆོག་མ་རེད། ད་གང་བྱས་པའི་སློབ་མའི་ཆོས་ལ་གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་བླ་མས་བཤད་དགོས་ཀྱི་རེད། འོ་འདུག་སེ། ད་དེ་མང་པོ་འདུག་བ། འོ་དེ་རེད། འདུལ་བ་ནས་བཤད་དང་བི་ཀའི་ཆོས་བཤད་རེད་པ་ད། འོ་འདུག་སེ་རེད། ད་ཆོས་བཤད་ས་གི་ཡུལ་གྱི་ཁྱད་པར་ཁ་སང་མང་པོ་གསུངས་སོང་བ། འོ་དེ་རེད། ད་དེ་ནས་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་སོ་ད་བསྔོ་བ་སྨོན་ལམ་བྱེད་ཡ་དེ་རེད། བླ་མས་ཆོས་བཤད་སློབ་མས་ཆོས་ཉན། ཨ་ནི་མཇུག་ཏུ་དགེ་རྩ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པ་འགྲོ་བ་བདེ་བའོ་དེ་འདྲ་ཅིག་ལ་ཕར་བསྔོས། འོ་འདུག་སེ་བྱས་ནས་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ། འོ་ད་དེས་དེ་ནས་ས་བཅད་གསུམ་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་རིམ་པ་ཟེར་ཏེ་བྲིས་སོང་ང་། ད་ས་བཅད་བཞི་པ་སྐོར་ལ་སླེབས་ཏེ། ས་བཅད་བཞི་པ་དེ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ད་དེ་རིང་དེ་ནི་ཡིན་ནོ། ད་ཤོག་གུ་145། འོ་དེ་རེད། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། རྩ་བའི་ས་བཅད་བཞི་པ་དེ་རེད་བ། འོ་དེ་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། དེ་ཡང་རྗེ་བཙུན་ཙོང་ཁ་པ་ཆེན་པོའི་གསུང་གི་ས་བཅད་འདྲེན་ཚུལ་ཙམ་ལ་ཡང་ཉམས་ལེན་གྱི་གནད་ཤིན་ཏུ་ཆེ་བ་སྟོན་ཏེ། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པའི་རེད་བ་ཞེ་དྲག་གི་བི་གའི་གསུངས་པའི་གནད་འགག་ཆེན་པོ། རེད་བ་ད། ས་བཅད་འདྲེན་སྟངས་ཀྱི་འདྲེན་སྟངས་ལ་བྱེད་ཀྱི་ཡིན་ནའི་བས་ཅིག་གཞན་ལས་བི་གའི་ཁྱད་པར་དུ་འཕགས་པ་འདྲ་བོ་ཅིག་ཡོད་རེད། ག་རེ་རེད་ཟེར་ན། ལམ་གྱི་རྩ་བ་ཞེས་གསུངས་པ་ནི། དཔེར་ན་ཤིང་གི་ལོ་འབྲས་སོགས་ཐམས་ཅད་རྩ་བ་ལ་རག་ལས་པ་ལྟར། ཤིང་ཏོག་གི་སྡོང་པོ་ཡག་པོ་ཡོང་ཡ་ལོ་མ་དང་མེ་ཏོག་དང་འབྲས་བུ་དང་རྫོགས་ཡ་མེད་པ་ཅིག་ཡོང་ཡ་དེ། ཕར་གཏུགས་ན་རྩ་བ་ཁོ་རང་ཡག་པོ་ཅིག་ཡོད་དེ་རེད་པ། ད་ཤིང་གི་རྩ་བ་ཡག་པོ་ཅིག་ཡོད་ན་ཤིང་གི་རྩ་བ་དེ་ཡག་པོ་མེད་སྐམ་པོ་ཡིན་ན་རྩ་བ་སྐམ་འགྲོ་ན་ཨ་ནི་ལོ་མ་དང་མེ་ཏོག་དེ་ཚོ་ཁ་ཚུར་ཁྲ་ཁྲ་སིལ་སིལ་འདྲ་པོ་ཅིག་ཡོད་ནའི་ག་ལེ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 ་པ་ཨ་ནི་མར་མེད་པ་ཆགས་འགྲོ་གི་རེད་པ། འོ་དེ་རེད། དཔེར་ན་ཤིང་གི་ལོ་འབྲས་སོགས་ཐམས་ཅད་རྩ་བ་ལ་རག་ལས་པ་ལྟར་དལ་འབྱོར་རྙེད་དཀའ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་རྟོགས་པའི་ཉམས་མྱོང་ཐམས་ཅད། ད་གང་ཅིའི་རྟོགས་པ་ཡོད་ཚད། འོ་དེ་རེད། བཤེས་གཉེན་བསྟེན་ཚུལ་ཁོ་ན་ལ་རག་ལུས་པར་བསྟན། བརྟེན་ནས་བློ་ཇི་ལྟར་སྦྱངས་པ་ཞེས་པའི་ནས་ནི་འབྱུང་ཁུངས་ཀྱི་སྒྲ་ཡིན་པས། ནས་ལས་འབྱུང་ཁུངས་ཟེར་དེ་རེད་པ་ད། བྱས་ཙང་། ལམ་གྱི་རྩ་བ་བཤེས་གཉེན། ག་ས། བཤེས་གཉེན་བསྟེན་ཚུལ་རེད་པ་ད། བརྟེན་ནས་བློ་ཇི་ལྟར་སྦྱང་བ་ཟེར་གང་ལ་ནས་ཟེར་དེ་འབྱུང་ཁུངས་ཡིན་ཙང་། དེ་མན་ཆད་ཀྱི་ལམ་གྱི་རིམ་པ་ཚང་མ་ལོ་དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་ཡོང་དགོས་ཀྱི་རེད། དགེ་བའི་བཤེས་གཉེན་མ་བསྟེན་པ་ལ་རྟོགས་པ་དེ་ཚོ་སྐྱེ་ཡ་ཡོད་མ་རེད་གསུང་གི་རེད། དེ་ཡིན་ཙང་བཤེས་གཉེན། འབྱུང་ཁུངས་ཀྱི་སྒྲ་ཡིན་པས་བཤེས་གཉེན་ཚུལ་བཞིན་བསྟེན་པ་ལས་དལ་འབྱོར་ནས་ཟུང་འཇུག་གི་བར་འབྱུང་བར་བསྟན་ཅིང་། དེས་ན་བཤེས་གཉེན་བསྟེན་ཚུལ་ནི་ཐོག་མར་ཤིན་ཏུ་གལ་ཆེ་སྟེ། ད་ལམ་རིམ་བསྒོམ་པའི་སྒང་ལ་དང་པོ་དང་པོ་ག་རེ་ཉམས་སུ་བླང་དགོས་རེད། བཤེས་གཉེན་བསྟེན་ཚུལ་དེ་ཉམས་སུ་བླང་དགོས་རེད། དེ་གལ་ཆེན་པོ་ཞེ་དྲག་རེད། སྒོམ་དགོས་རེད། བཤེས་གཉེན་བསྟེན་ཚུལ། འགོ་བཤེས་གཉེན་བསྟེན་ཚུལ་མཇུག་མི་སློབ་པའི་ཟུང་འཇུག་ཟེར་གྱི་ཡོད་རེད་པ་ད། འོ་དེ་རེད། དེས་ན་བཤེས་གཉེན་བསྟེན་ཚུལ་ནི་ཐོག་མར་ཤིན་ཏུ་གལ་ཆེ། ས་བཅད་དང་པོ་གསུམ་ལམ་རིམ་ཆེན་མོ་ལྟར་ཡིན་ཀྱང་། འདི་མན་གྱི་ས་བཅད་རྣམས་དམར་ཁྲིད་ལྟར་ཡིན་པས་ཆེན་མོའི་ས་བཅད་དང་མི་འདྲ། ས་བཅད་དང་པོ་དེ་ལམ་རིམ་ཆེན་མོ་དང་གཅིག་པ་བྱས། དང་པོ་གསུམ་དེ། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་ས་བཅད་དེ། ད་དམར་ཁྲིད། ལམ་རིམ་དམར་ཁྲིད་དང་ད་བསྟུན་ནས་གཅིག་པ་བྱས་ནས་མར་གསུང་གི་ཡིན། འདྲ་གི་རེད་པ་ད་ཕ་གི་ལམ་རིམ་ཆེན་མོ་དང་ས་བཅད་འདྲ་གི་མ་རེད། དེ་ནས་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། ས་བཅད་ཐུན་དང་ཐུན་མཚམས་སུ་ཕྱེ་བ་འདི་ནི་ཤིན་ཏུ་གནད་ཆེ་སྟེ། མི་ཚེ་ཧྲིལ་པོའི་བྱ་བ་ཐམས་ཅད་ཉིན་ཞག་ཕྲུགས་རེའི་ནང་དུ་འདི་ནི་འདུས་ཤིང་ཟེར། ད་སོ་སོ་མི་ཚེ་ག་ཚད་རིང་ཐུང་ག་ཚད་ཅིག་ཡོད་ན་ཡང་བྱ་བ་ཚང་མ་ལོ་ཉིན་མཚན་གཉིས་ནང་ལ་འདུས་འགྲོ་གི་རེད་པ་ད། རེད་པ་ད། ཐུན་གཉིས་རེད་པ་ད། ཉིན་ཞག་ཕྲུགས་གཅིག་ལ། འོ་དེ་རེད། དེ་ནང་མ་འདུས་པ་ཅིག་ཡོད་མ་རེད། དེ་ཡིན་དུས་ཉིན་ཞག་ཕྲུགས་གཅིག་པོ་དེ་ཐུན་དང་ཐུན་མཚམས་གཉིས་སུ་འདུས་པས། ཡང་ན་ཐུན་སྒང་ལ་རེད། ཡང་མིན་ན་ཐུན་མཚམས་རེད། དེ་གཉིས་ན་མ་འདུས་པ་ཅིག་ཡོད་མ་རེད། འདུས་པའི་སྒོ་གསུམ་གྱི་བྱ་བ་ཐུན་དང་ཐུན་མཚམས་གཉིས་སུ་འདུས་ནས་ཐུན་དང་ཐུན་མཚམས་གཉིས་པོ་དོན་ལྡན་དུ་བྱས་ན་ཉིན་ཞག་ཕྲུགས་རེ་དོན་ལྡན་དུ་འགྲོ། དེ་འདྲའི་ཟླ་བ་དང་ལོ་སོགས་མི་ཚེ་ཧྲིལ་པོ་དོན་ལྡན་དུ་འགྲོ་བ་ལ་གནད་ཆེ། དེ་ལྟར་དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བའི་ཚུལ་ལའང་ངོ་། ད་ཐུན་འདི་ཡིན་པ། དང་པོ་བཤེས་གཉེན་བསྟེན་པའི་རེད་པ་ད། བཤེས་གཉེན་བསྟེན་པའི་ཚུལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས། དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ། རེད་པ་ད། ད་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར། ད་ཐུན་གྱི་ངོ་བོ་ཟེར་དུས་ཐུན་གྱི་སྐབས་ལ། ཐུན་བསྡད་པ་འདྲ་པོ་རེད། ཐུན་གྱི་སྐབས་ལ་ག་འདྲ་བྱེད་དགོས་ཀྱི་རེད། ཐུན་གྲོལ་ནས་ག་འདྲ་བྱེད་དགོས་རེད། ཐུན་གྲོལ་བའི་སྐབས་རེད་པ་ད། མཚམས། ཐུན་མཚམས་སུ་ག་འདྲ་བྱེད་དགོས་རེད། དེ་རེད། ད་དང་པོ་ཐུན་སྐབས་ལ། དེ་ནས་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བའི་ཚུལ་ལའང་། སྦྱོར་བའི་ཆོས། དངོས་གཞི་ཇི་ལྟར་བསྐྱང་བ། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་གསུམ། སྦྱོར་བའི་ཆོས་བྱས། ཨ་ནི་དངོས་གཞི་བྱས། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་གསུམ། དེ་ཡང་སྦྱོར་བ་གལ་ཆུང་བྱེད་མི་ཉན་ཏེ། སྦྱོར་ཆོས་ཟེར་དེ། རེད་པ་ད། གལ་ཆུང་ཆུང་བྱེད་ཀྱི་ཡོད་མ་རེད། དེ་ད་སྦྱོར་བ་རེད་བསམ། དངོས་གཞི་ད་མ་རེད། དངོས་གཞི་མིན་པ་ཡིན་ཙང་ད་ཞེ་དྲག་གལ་ཆེན་པོ་ཡོད་ཀྱི་མ་རེད་བསམ་ཡ་འདྲ་པོ་དེ་འདྲས་མ་རེད། མི་ཉན་ཏེ། དཔེར་ན་ཇ་ཞིམ་པོ་ཞིག་བཟོ་བ་ལ་ཐོག་མ་དེ་ནི་ཉོ་དུས་ནས་ནན་ཏན་བྱེད་དགོས་པ་རེད་པ་ད། ཇ་ཞིམ་པོ། སོ་སོ་པའི་ཇ་ལ་དགའ་པོ་ཞེ་པོ་ཡོད་པ་བྱས། ཇ་ཞིམ་པོ་འཐུང་དགོས་ཀྱི་ཡོད་པ་བྱས་རེད་པ་ད། ད་དེ་ཇ་ཞིམ་པོ་ཅིག་དགོས་ཀྱི་ཡོད་ན་ཇ་ཉོ་དུས་ནས་སྤུས་དག་པོ་ཅིག་ཉོ་དགོས་རེད་པ་ད། ཇ་ཉོ་གར་འགྲོ་དུས་ནས་ཇ་ཉོ་དུས་ནས་སྤུས་དག་པོ་ཅིག་མ་ཉོ་ན། ཇ་ཞིམ་པོ་མེད་པ་ཅིག་ཉོས་བཞག་ན་ཨ་ནི་ཡོང་གི་མ་རེད་པ། ཇ་བཟོ་དུས་སྒང་ལ་ཞིམ་པོ་ཡོང་གི་མ་རེད་པ། བྱས་ཙང་ཇ་ཞིམ་པོ་ཞིག་བཟོ་བ་ལ་ཐོག་མར་ཉོ་དུས་ནས་ནན་ཏན་བྱེད་དགོས་པ་བཞིན་དངོས་གཞིའི་ཉམས་མྱོང་རྒྱུད་ལ་སྐྱེ་བའི་རྒྱུ་ཚོགས་སྦྱོར་བའི་ཆོས་ལ་ནན་ཏན་བྱེད་དགོས། དེས་ན་དང་པོ་སྦྱོར་བའི་ཆོས་འདི་ལ་དྲུག། སྦྱོར་བའི་ཆོས་དྲུག་ཟེར་དེ་རེད། ད་ལྟ་འདི་ག་རེ་གི་སྦྱོར་བ། བཤེས་གཉེན་བསྟེན་ཚུལ་གྱི་སྦྱོར་བ། ད་ལམ་གྱི་རིམ་པ་གང་ག་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ག་རེ་ག་རེ་སྒོམ་གྱི་ཡོད་ན་དེ་གི་སྦྱོར་བ་ལ་སྦྱོར་བའི་ཆོས་དྲུག་དེ་འགྲོ་དགོས་རེད། གང་ག་ལ་སྦྱོར་བའི་ཆོས་དྲུག་འགྲོ་གི་འགྲོ་གི་བྱས་ནས། དེས་ན་དང་པོ་སྦྱོར་བའི་ཆོས་འདི་ལ་དྲུག། སྦྱོར་བའི་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། གཉིས་པ་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ། གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་དེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་སེམས་སོགས་བྱ་བ། བཞི་པ་ཚོགས་ཞིང་གསལ་འདེབས་པ། ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ། དྲུག་པ་གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བའོ། འོ་ད་སྦྱོར་བའི་ཆོས་དྲུག་དེ་ངེས་པ་བྱས། དང་པོ་རེད་པ། ད་གོ་རིམ་འདྲ་པོ་དེ་ངེས་པ་བྱས། དེ་ནས་ལག་ཏུ་བླང་དགོས་རེད་པ། གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བའོ། ད་དང་པོ་དེ། དང་པོ་གནས་ཁང་བྱི་དོར་བྱ་བ་ཟེར་དེ་རེད། དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་དེ་སྦྱོར་ཆོས་དང་པོ་དེ་རེད། སྦྱོར་བའི་ཆོས་དྲུག་གི་ནང་གི་དང་པོ་དེ། ད་དེ་གནས་ཁང་བྱི་དོར་བྱ་བ་འདི་བླ་མ་གསེར་གླིང་པའི་རྣམ་ཐར་ཡིན་ལ། དེའི་ཁུངས་ག་རེ་རེད་ཟེར་ན། ཨ་ནི་མདོའི་སྐབས་སུ་མདོ་ལས། བྱང་ཆུབ་སེམས་དཔའ་ས་ཕྱོགས་གཙང་མར་སྐྱིལ་མོ་ཀྲུང་བཅས་ཏེ་ཞེས་གསུངས་པ་འདི་ཡིན་ཟེར། བྱང་ཆུབ་སེམས་དཔའ་ས་ཕྱོགས་གཙང་མ་ཟེར་འདུག་པ་མ་གཏོགས་ས་ཕྱོགས་པའི་བཙོག་པ་འདྲ་པོ་ཅིག་ནང་ལ་ཨ་ནི་རྡོ་རྗེ་སྐྱིལ་ཀྲུང་བཅས་ནས་སྒོམ་རྒྱབ་གསུང་གི་ཡོད་མ་རེད། ས་ཕྱོགས་གཙང་མ་བྱས་ནས་ཨ་ནི་སྐྱིལ་ཀྲུང་བཅས་ནས་ཕ་གི་སྒོམ་དགོས་ཀྱི་རེད། གཙང་མ་བྱས་ནས་ཟེར་ཡ་དེ་གས་ད་གནས་ཁང་བྱི་དོར་བྱས། གནས་ཁང་ཟེར་ཡ་དེ་སོ་སོའི་ཕ་གི་ཉམས་སུ་བླང་ས་གི་གནས་དེ་རེད་པ། ད་ཁ་འདོན་བྱེད་ས། མཚམས་བྱེད་ས། ད་ལྟ་ཡིན་ན་མཚམས་ཁང་ཟེར་ཡ་རེད་པ། ཐུན་ཁང་ཟེར་ཡ་རེད་པ། ད་འོ་དེ་ཆོས་བྱེད་ས་གི་གནས་དེ་ཨ་ནི་གཙང་མ་བྱེད་དགོས་རེད་ཟེར། ཁུངས་དེ་འདི་རེད། གཙང་མ་སྐྱིལ་མོ་ཀྲུང་བཅས་ཏེ་ཞེས་གསུངས་པ་འདི་ཡིན་ཟེར། ད་དུང་ཕ་གི་དེ་ནས་རྟག་ཏུ་ངུས། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཀྱི་ཕ་གི་རྟག་ངུ་གི་དེ་ཡོད་རེད་པ། ད་ལེའུ་འོ་དེ་ཚོའི་ཁུངས་རེད། རྟག་ཏུ་ངུའི་ལེའུ་ནི་ཕ་གི་བྱང་ཆུབ་སེམས་དཔའ་ཕ་གི་དེ་ཆོས་འཕགས་ཀྱིས་ཕ་གི་ཆོས་གསུངས་པའི་སྒང་ལ་རྟག་ཏུ་ངུས་ཕ་གི་ས་གཞི་དེ་ཚོ་པའི་གཙང་མ་བྱས། ཨ་ནི་ཆུ་གིས་པའི་ཆག་ཆག་བཏབ་ནས་ཆུ་མ་རག་ནས་རང་གི་པའི་སྐུ་ལུས་ནས་ཁྲག་བཏབ་ནས་ཆག་ཆག་བཏབ་ཡ་བྱས། གང་ཅི་ཕ་གི་ས་གཞི་པའི་རྡུལ་གྱིས་མ་གོས་པ་བྱས་ནས་གཙང་མ་བྱས་ཡ་དེ་ཚོ་འདི་གི་ཁུངས་རེད། དེ་ནས་འདིའི་ཁུངས་ནི་མདོ་ལས་བྱང་ཆུབ་སེམས་དཔའ་ས་ཕྱོགས་གཙང་མར་སྐྱིལ་མོ་ཀྲུང་བཅས་ཏེ་ཞེས་གསུངས་པ་འདི་ཡིན་ས། བྱི་དོར་བྱ་དགོས་པའི་རྒྱུ་མཚན་ནི། བྱི་དོར་བྱ་དགོས་པའི་རྒྱུ་མཚན་ནི། དཔེར་ན་བླ་མའམ་དཔོན་པོ་ཆེན་པོ་ཞིག་རང་གི་ཁྱིམ་དུ་གདན་དྲངས་པ་ན་ཐོག་མར་གད་བདར་སོགས་ལེགས་པར་བྱེད་དགོས་པ་ལྟར་རང་གི་གནས་ཁང་དེར་ཡང་བླ་མ་རྒྱལ་བ་སྲས་བཅས་གདན་དྲངས་པ་ལ་གུས་པར་བྱ་བའི་ཆེད་དུ་ཡིན། ད་ཀུན་སློང་འདི། རྒྱུའི་ཀུན་སློང་འདི་བསམ་བློ་འཁོར་ནས་རེད་པ། ད་སོ་སོའི་ཕ་གི་ལམ་རིམ་གྱི་ཕ་གི་ཚོགས་ཞིང་བསྒོམས་ནས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཞེས་ནས་པའི་ཚོགས་ཞིང་སྤྱན་དྲངས་ཡོང་བ་རེད་པ། ད་ཚོགས་ཞིང་སྤྱན་དྲངས་ཡོང་དུས་སྒང་ལ་ཕ་གི་བླ་མ་རྒྱལ་བ་སྲས་དང་བཅས་པ་ཕ་གི་སྐྱབས་གནས་པའི་མ་ཚང་བ་མེད་པ་ཚང་མ་ལོ་སོ་སོའི་གནས་ཁང་དེ་ཕེབས་ཡོང་བ་རེད་པ། ད་ཕེབས་ཡོང་དུས་གནས་ཁང་བཙོག་པོ་བྱས་ནས་བསྡད་དེ་ན། ཨ་ནི་སོ་སོའི་ཉེས་དམིགས་བསགས་ཡ་མ་གུས་པ། འོ་དེ་འདྲ་ཅིག་རེད་གི་རེད། དེ་ཡིན་དུས་ད་ཕར་གཙང་མ་བྱེད་དགོས་ཀྱི་འདུག་བསམ་ནས་རྒྱུའི་ཀུན་སློང་འདི་འདྲ་ཅིག་བསམ་བློ་འཁོར་ནས་ཨ་ནི་ཕ་གི་མཆོད་ཁང་ནས་བྱས་ནས་ཕ་གི་གཙང་མ་ཡག་པོ་བྱེད་དགོས་རེད། གདན་དྲངས་པ་ལ་གུས་པར་བྱ་བའི་ཆེད་ཡིན་ཟེར། ཀུན་སློང་རང་སྐྱིད་འདོད་དང་ད་སོ་སོ་སྐྱིད་པོ་བྱེད་འདོད་དང་ཅིག་མཛེས་ཆོས་སོགས་ཀྱི་ཆེད་དུ་བྱས་ན་པོ་ཏཱ་ལ་དང་སེ་འབྲས་ཀྱི་གད་པ་ལྟར་ཕན་ཡོན་གང་ཡང་མི་འབྱུང་ཟེར། རེད་པ། ད་པོ་ཏཱ་ལ་རེད་པ། ད་སེ་ཕ་གི་གད་པ། ཨ་ནི་སེ་ར་འབྲས་སྤུངས་བོད་ལ་རེད་པ། ད་སྡེ་བ་ཡིན་ན་གནམ་གྲུ་ཁྲི་སྲིང་། ད་མོ་ཊ་ཁྲི་སྲིང་། འོ་དེ་འདྲ་ལ་གད་རྒྱག་མཁན་འདུག་པ། གླ་ལེན་ནས་གད་རྒྱག་མཁན། ཁོང་ཚོ་ལ་དེ་གད་ཡོད་མ་རེད་པ། ད་རྒྱལ་བ་སྲས་དང་བཅས་པ་ཕེབས་ཡོང་གི་རེད་བསམ་ནས་གད་རྒྱག་པ་གད་མ་རེད་པ། ཀུན་སློང་དེ་ཡོད་མ་རེད། འོ་ད་ཁོ་རང་གླ་དེ་རག་རོགས་བྱས་ན། གད་མ་བརྒྱབ་ན་གླ་དེ་ཆད་འགྲོ་གི་རེད་བསམ་ཡ་འདྲ་བོ་བྱས་རེད་པ། ད་འོ། ཀུན་སློང་ཚེ་འདི་གི་ཀུན་སློང་དེ་མ་གཏོགས་མེད་པ་ཡིན་ཙང་ཨ་ནི་ཕན་ཡོན་ག་གེ་ཡོད་མ་རེད། རེད་པ། ད་ཕན་ཡོན་འདྲ་བོ་གང་ཡང་ཡོང་ཡ་ཡོད་མ་རེད། རེད་པ། ད་གླ་རག་ཡ་དེ་རེད། ཕན་ཡོན་དེ་མ་གཏོགས་ཕ་གི་གཞན་པ་ཕན་ཡོན་ཐུབ་ཡ་ཡོད་མ་རེད། པོ་ཏཱ་ལ་དང་སེ་འབྲས་ཀྱི་གད་པ་དང་ཕན་ཡོན་གང་ཡང་མི་འབྱུང་ཟེར། དེ་ལྟར་མིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་ལམ་གྱི་རིམ་པའི་ཁྲིད་དམིགས་སྐྱོང་བའི་སྔོན་འགྲོ་ཚོགས་ཞིང་ལ་སྲི་ཞུ་དང་བཀུར་སྟིའི་བསམ་པ་དང་ལྡན་པར་བྱས་ན་ཕན་ཡོན་ཤིན་ཏུ་ཆེན་པོ་འབྱུང་ཟེར། མདོ་ལས་ཕན་ཡོན་ལྔ་གསུངས་ཏེ། རང་གི་སེམས་དང་བར་འགྱུར་བ་དང་། གཞན་གྱི་སེམས་དང་བར་འགྱུར་བ་དང་། ལྷ་རྣམས་དགའ་བར་འགྱུར་བ་དང་། མཛེས་པའི་ལས་གསོག་པ་དང་། ལུས་ཞིག་ནས་ལྷ་ཡུལ་དུ་སྐྱེ་བ་དང་ལྔ་ཡིན་ཟེར། རེད་པ། ད་སོ་སོའི་ཕ་གི་གད་རྒྱབ་རེད་པ། ད་ཡག་པོ་གཙང་མ་བྱས་ན་ཨ་ནི་སོ་སོའི་སེམས་དེ་པའི་དྭངས་མ། སེམས་དེ་ཕ་གི་གཙང་སིང་སིང་འདྲ་བོ་ཅིག་སེམས་ཡོང་གི་རེད་པས། ཤེས་པ་དེ་ཉོབ་པོ་མེད་པ། ཨ་ནི་མི་གཞན་དག་རེད་ད་སླེབས་ཡོང་དུས་སེམས་དགའ་ལྷང་ལྷང་འདྲ་བོ། སེམས་སྐྱིད་དྭངས་མ་འདྲ་བོ་ཡོང་ཡ་ཅིག་དེ་མིན་སོ་སོའི་ཕ་གི་གད་སྙིགས་གང་དེ་དྲི་མ་ཕི་ཕི་འདྲ་བོ་བྱས་ཏེ་ཁང་པ་ནང་ལ་བསྡད་བསྡད་ན་མི་ཡར་ཡོང་དུས་ལམ་སང་སྣ་སུབ་དགོས་ཡ་ཅིག་བོ་དེ་ག་རེ་ཅིག་ཅིག་རུལ་ཏེ་ཡོད་པ་འདྲ་ཟེར་ཡ་འདྲ་བོ་ཅིག་དེ་བ་ཅིག་ལམ་སང་ད་ག་ཅིག་སྐྱུག་བྲོ་ཡ་འདྲ་བོ་ཅིག་རེད་པ། ད་སོ་སོ་བས་ཉོབ་ནས་ཤེས་པ་ཉོབ་ནས་གཉིད་ཁུག་བསྡད་ཡ་འདྲ་བོ་དང་རེད་པ། ད་ཉབ་བེ་ཉོབ་བེ་ར་ཅིག་ཆགས་བསྡད་ཡ། ཨ་ནི་དེ་ལ་བརྟེན་ནས་ཅིག་ཕ་གི་ནད་ན་ཚ་སླེབས་ཡོང་བ། ཆམ་པ་དང་དེ་ཚོ་ཅིག་སླེབས་ཡོང་བ་འདྲ་བོ་ཡོང་གི་ཡོད་རེད་པ། ད་འོ་དེ་རེད། བྱས་ཙང་ད་གཙང་མ་ཡག་པོ་བྱས་ན་ ཀུན་སློང་ཡག་པོའི་ཐོག་ནས། ཀུན་སློང་ད་གིན་བྱུང་སོང་ང་། འོ་དེའི་ཐོག་ནས་གཙང་མ་ཡག་པོ་ཅིག་བྱས་ན་རང་གི་སེམས་དེ་དྭངས་མ་ཆགས། གཞན་གྱི་སེམས་དྭངས་པར་འགྱུར། ཨ་ནི་ལྷ་དེ་ཚོའི་དཔེ་དགའ་པོ། ལྷ་དེ་ཚོ་དཔེ་གཙང་སྦྲ་ལ་དགའ་པོ་ཡོད་རེད། གཙང་སྦྲ་མེད་ན་ལྷ་ཚོ་ཡོང་གི་མ་རེད། མགོན་སྐྱབས་བྱེད་ཀྱི་མ་རེད། གཙང་མ་ཡག་པོ་བྱས་ན་ལྷ་ཚོ་ཕེབས་ཡོང་གི་རེད། དེ་ནས་རང་གི་སེམས་དྭངས་པར་འགྱུར་བ་དང་གཞན་གྱི་སེམས་དྭངས་པར་འགྱུར་བ། ལྷ་རྣམས་དགའ་བར་འགྱུར་བ་ཟེར། དཀར་ཕྱོགས་སྐྱོང་བའི་ལྷ་རེད་པ་ད། དཀར་ཕྱོགས་སྐྱོང་བའི་ལྷ་དེ་སོ་སོ་ལ་འཁོར་བ་ཡིན་ན་ཨ་ནི་སོ་སོ་ལ་བི་ཀའི་མགོན་སྐྱབས་བྱས། བར་ཆད་སེལ་ཡ་འདྲ་པོ་དང་དེ་འདྲའི་ལ་ཕན་ཐོགས་ཡོང་གི་ཡོད་རེད། རེད་པ་ད། ད་དེ་བྱས་ལྷ་རྣམས་དགའ་བར་འགྱུར་བ་ཟེར། མཛེས་པའི་ལས་གསོག་པ། ད་གཙང་མ་ཡག་པོ་བྱས་ནས་བི་ཀའི་ད་ལྟ་གི་སོ་སོའི་ལུས་ད་མཛེས་པོ་ཡིན་ན་མཛེས་ཚར་རེད། སྡུག་པོ་ཡིན་ན་སྡུག་ཚར་རེད། ཡང་བསྐྱར་བྱེད་རྒྱུ་བི་ཀའི་མཛེས་བཅོས་རྒྱག་ཡ་ད་ཡོད་མ་རེད། མ་འོངས་པ་ལ་བི་ཀའི་མི་ལུས་ཐོབ་ཡོང་དུས་ཨ་ནི་བཟོད་པས་མཛེས་ཤིང་བཟོད་པ་བསྒོམ་པ་ལ་བརྟེན་ནས་ལུས་མཛེས་པོ་ཡོང་ཡ་བྱས་ནས་བཟོད་པ་སྒོམ་ཡ་བྱེད་པ་དེ་འདྲའི་གི་བཟོ་འདྲ་པོ་རེད། མ་ཟད་པའི་མཚན་མཛེས་པའི་ལས་མཚན་བཟང་མཐར་གཏུགས་ན་མཚན་བཟང་གི་རྒྱུ་ལ་འགྲོ་ཡ་འོ་དེ་འདྲའི་ཡོང་གི་ཡོད་རེད། མཚན་བཟང་པོ་32་དཔེ་བྱད་བཟང་པོ་80། འོ་དེ་འདྲ་གི་མཚན་བཟང་གི་རྒྱུ་ལ་འགྲོ་ཡ་མཛེས་པའི་ལས་དེ། ལུས་ཞིག་ནས་ལྷ་ཡུལ་དུ་སྐྱེ་བ་ཟེར་དེ་ཙམ་རེད་པ། ད་དག་པའི་ཞིང་ཁམས་ལ་སྐྱེ་ཡ། ལུས་ཞིག་ནས་པའི་དག་ཞིང་ལ་སྐྱེ་ཡ། ལྔ་ཡིན་ཟེར། དེ་ཡང་བདག་གི་བླ་མ་རིན་པོ་ཆེ་དཀར་ཕྱོགས་ཀྱི་ལྷ་རྣམས་མི་ཡུལ་དུ་ཡང་ཡང་ཡང་དང་ཡང་དུ་འོངས་ནས་ཆོས་ཚུལ་བཞིན་སྒྲུབ་པ་རྣམས་ལ་སྲུང་སྐྱོབ་བྱས་པ་ཡིན་པས་ཟེར། རེད། ཚེས་བཟང་དུས་བཟང་དེ་འདྲ་ལ་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་མར་ཕེབས། རེད་པ། ད་ཚེས་པ་8། གནམ་གང་15། 24། 25་ཟེར་ཡ་འདྲ་པོ་དེ་འདྲ་ལ་འཛམ་བུ་གླིང་ལ་མར་ཆོས་ཉན་ག་ཡོང་གི་ཡོད་རེད། ཨ་ནི་ཆོས་ཉན། ཆོས་བྱེད་མཁན་ཚོ་ལ་སྲུང་སྐྱོབ་བྱས། འོ་དེ་འདྲ་བྱས་ནས། ཆོས་ཚུལ་བཞིན་སྒྲུབ་པ་རྣམས་ལ་སྲུང་སྐྱོབ་བྱས་པ་ཡིན་པས་རང་གི་གནས་གཙང་མ་མ་བྱས་པར་བསྡད་ན་ལྷ་རྣམས་མི་གཙང་བ་ལ་འཛེམ་པས་འཁོར་མི་ནུས་ཤིང་སྲུང་སྐྱོབ་བྱེད་མི་ནུས། དཀར་ཕྱོགས་ཀྱི་ལྷ་རྣམས་དགའ་བ་ཙམ་དུ་མ་ཟད་བླ་མ་དང་སངས་རྒྱས་ལ་སོགས་པ་རྣམས་ཀྱང་མཉེས་པ་ལ་བྱ་གསུངས། ད་གསལ་པོ་འདུག་མཛེས་པའི་ལས་གསོག་པ་ཡང་ལུས་མཛེས་པ་ཙམ་མ་ཟད་ཚུལ་ཁྲིམས་དག་པ་ལའང་།